འོ་ཡ། ད་དེ་རིང་དེ་ང་རང་ཚོ་ཆོས་ཐུན་དེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་གཙོས་པའི་ཨ་ནི་ཅིག་ཆོས་ཕུང་84000་གི་གནད་བསྡུས་པ། རྒྱ་གར་འཕགས་པའི་ཡུལ་གྱི་མཁས་པའི་དབང་པོ་རྣམས་ཀྱི་གསུང་རབ་ཀྱི་གནད་བསྡུས་པ། ཨ་ནི་ལམ་རིམ། ཨ་ནི་ད་ལྟ་སྐབས་སུ་བབ་པ་སློབ་ཚན་དེ། ཨ་ནི་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོས་མཛད་པའི་ལམ་རིམ་གསེར་ཞུན་མ་འདིའི་ཐོག་ནས་འདུག་སེ། ང་ཚོས་ད་ཅིག་སློབ་ཚན་གནང་ཡ་རེད། དེ་འདྲའི་ཡིན་པ་ཡིན་ཙང་ཚང་མས་ཀྱིས་ཨ་ནི་ལམ་རིམ་གྱི་ཉམས་བཞེས་གནང་ཡ་ཡིན་པ་ཡིན་ཙང་། ཨ་ནི་ཅིག་ཀུན་སློང་རྣམ་པར་དག་པ་བྱེད། མངོན་རྟོགས་རྒྱན་ནས་གསུངས་པ་ནང་བཞིན་གྱི། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། དེ་དང་དེ་ནི་མདོ་བཞིན་བསྡུས་དང་རྒྱས་པའི་སྒོ་ནས་བརྗོད། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ནི་ཐོབ་པར་བྱ། དེའི་ཕྱིར་དུ། ཨ་ནི་དེ་རིང་འདི་ཅིག་ལུས་ངག་ཡིད་གསུམ་རྣམ་པར་དག་པའི་སྒོ་ནས་ཨ་ནི་ཅིག་ཆོས་ཉན་བཤད་བྱེད་ཀྱི་འདི་འདྲའི་ཅིག་ཀུན་སློང་རྣམ་པར་དག་པ་ཅིག་གསལ་བཏབ་ཡོད་དེ་དཔེ་གལ་ཆེན་པོ་རེད། ཀུན་སློང་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ནུས་པ་ཆེ་ཆུང་། ཨ་ནི་ཆོས་ཕྱོགས་ཀྱི་ཆ་ནས་བཤད་པ་ཡིན་ན་ཨ་ནི་ཀུན་སློང་རྣམ་པར་དག་པ་ཅིག་གིས་ཨ་ནི་ལུས་ངག་ཡིད་གསུམ་སྤྱོད་ལམ་རྣམ་པར་བཞག་པ་ཞི་ཞིང་དུལ་བའི་སྒོ་ནས་ཨ་ནི་ཆོས་ཉན་བཤད་བྱེད་པ་ཡིན་ན། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་རྒྱུ་འགྲོ་ཡ་གི་ཚོགས་རླབས་པོ་ཆེ་བསགས་ཡ་དེ་ནི་མདོ་རྒྱུད་མང་པོ་ནས་གསུངས་ཡོད་རེད། ང་རང་ཚོ་གི་ད་ཅིག་ལུས་ཅིག་ཆོས་ཞུ་ཡ་ལ་མ་བསྡད་ན་ཡང་ཨ་ནི་སེམས་ད་ག་བ་ག་ས་ལ་ཅིག་གྲོང་ཁྱེར་དང་ཨ་ནི་ཅིག་ག་བ་ག་ས་ལ་འདུག་སེ་མར་ཤོར་འགྲོ་ཡ་དེ་དེ་འདྲས་ཀྱི་ཉེན་ཁ་ཞེ་པོ་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་ད་ཅིག་ཆོས་ཐུན་དུས་ཚོད་ཐུང་ཐུང་རེད། དེ་འདྲའི་སྒང་ལ་ཀུན་སློང་རྣམ་པར་དག་པ་བཅོས་ནས་ལུས་ངག་ཡིད་གསུམ་ཨ་ནི་ཆོས་ལ་འགྲོ་ཡ་བྱེད། བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། འོ་དེ་འདྲས་ཅིག་གནང་དགོས་དེ་དཔེ་གལ་ཆེན་པོ་རེད། ཨ་ནི་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཨ་ནི་ཐེག་པ་ཆེན་པོའི་ད་ཆོས་ཀྱི་སྙིང་པོ་འདྲ་བོ་དེ་ཨ་ནི་ལམ་གྱི་གཙོ་བོ་རྣམས་སུ་ཆགས་དགོས་རེད། ཨ་ནི་ངེས་འབྱུང་གི་བསམ་པ། བྱང་ཆུབ་ཀྱི་སེམས། ཡང་དག་པའི་ལྟ་བ། དེ་འདྲའི་ཡིན་པ་འདི་བྱང་ཆུབ་སེམས་ཟེར་མཁན་དེ་ང་རང་རྒྱུད་ལ། ད་ལྟ་ང་རང་ཚོ་རྒྱུད་ལ་བཅོས་མ་མ་ཡིན་པ་ཞིག་མ་སྐྱེས་ན་ཡང་ཨ་ནི་དེ་འདྲས་ཀྱི་ཅིག་སྐྱེ་ཡག་གི་འབད་བརྩོན་གནང་ཡ་དེ། དུས་དང་རྣམ་པ་ཀུན་ཏུ་ཉམས་བཞེས་བྱེད་ཡ། ཨ་ནི་བྱང་ཆུབ་སེམས་ལ་གོམས་འདྲིས་བྱེད་དགོས་ཡ། ཨ་ནི་སྒོམ་དགོས་ཡ། བྱང་ཆུབ་སེམས་དང་དེ་འདྲས་ཀྱི་བྱང་ཆུབ་ལམ་རིམ་ཆེན་མོའི་གཞུང་ལ་བརྟེན་པའི་བརྗོད་བྱ་འདི་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ཐེག་པ་ཆེན་པོའི་ཆོས་ཀྱི་སྙིང་པོ་ཟེར་ན་མི་འདུག་བྱང་ཆུབ་ལམ་གྱི་རིམ་པའི་སྙིང་པོ་ཟེར་ན། དོན་དག་རྡོག་རྡོག་ལྟ་བུ་དེ་ཨ་ནི་ཆོས་ཕུང་84000་གི་སྙིང་པོ་བསྡུས་པ་ལྟ་བུ་དེ་ཨ་ནི་ལམ་གྱི་གཙོ་བོ་རྣམ་གསུམ་དང་། ཨ་ནི་སྐྱེས་བུ་ཆེ་འབྲིང་གི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ། ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ནས་གསུངས་བསྡུས་པ་ཡིན། ཨ་ནི་ལམ་རིམ་ཆེན་མོ་ནས་མང་པོ་གསུངས་འདུག་ཨ། ད་ང་རང་ཚོ་ཐེག་པ་ཆེན་པོ་ཟེར་མཁན་དེ་ཨ་ནི་སྤྱིར་བཏང་གི་ཐེག་པ་དེ་ལ་ཡང་ཨ་ནི་ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། ཨ་ནི་ཐེག་ཆེན་ཐེག་པ་གསུམ་ཡོད་པ་རེད། དེ་འདྲའི་ཡིན་ན་ཁོ་རང་ཚོ་གི་ནང་གསེས་ལ་ཡང་ཨ་ནི་ལྟ་གྲུབ་ཀྱི་ཁྱད་པར། སེམས་རྒྱ་ཆེ་ཆུང་གི་ཁྱད་པར། དེ་འདྲའི་གི་སྒོ་ནས་ཨ་ནི་ཐེག་པ་ཆེ་ཆུང་བཞག་པ་རེད། སྤྱིར་བཏང་ཉན་ཐོས་ཐེག་པ་དང་རང་རྒྱལ་ཐེག་པ་ཟེར་མཁན་དེ་ཨ་ནི་གཅིག་སྟོང་ཉིད་རྟོགས་པའི་ཤེས་རབ་དང་གང་ཟག་བདག་མེད་རྟོགས་པའི་ཤེས་རབ་ཡོད་ན་ཡང་ཨ་ནི་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ། དེ་འདྲའི་གི་བསམ་པ་རྒྱ་ཆེན་པོ་མེད་པ་ཡིན་ཙང་ཨ་ནི་ཐེག་པ་དམན་པའི་རིགས་སུ་འདུག་འཇོག་དགོས་པ་རེད། ཐེག་དམན་པ་ཟེར་བ། ད་ཐེག་པ་ཆེན་པོ་ཟེར་ན་ནི་ཁྱད་པར་དུ་འཕགས་པ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་ན་བསམ་པའི་དེ་འདྲའི་གི་ཅིག་བློ་ཀུན་སློང་རྒྱ་ཆེན་པོ་ཅིག་སེམས་པ་རྒྱ་ཆེན་པོ་སྐྱེ་ཐུབ་མཁན། རང་ཟེར་ན་སོ་སོ་མི་གཅིག་རེད་ཟེར་བ། གཞན་ཟེར་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་འདྲའི་ཅིག་ལ་དགོངས་པ་བཞེས་ཐུབ་མཁན་ཅིག་བསམ་པ་རྒྱ་ཆེན་པོ་དེ་འདྲའི་ཅིག་ལ་ཨ་ནི་ཅིག་ཐེག་པ་ཆེན་པོ་ཟེར་བ། སྤྱིར་བཏང་ང་རང་ཚོ་ཐེག་པ་ཆེན་པོའི་ལམ་དེ་ལ་ཨ་ནི་ཚོགས་ལམ་བྱས། ཨ་ནི་སྦྱོར་ལམ་བྱས། ཨ་ནི་མཐོང་ལམ། སྒོམ་ལམ། མི་སློབ་ལམ་དེ་འདྲའི་བཞི། ཨ་ནི་དེ་ག་ནང་བཞིན་གྱི་ཐེག་པ་དམན་པ་ཉན་ཐོས་ཀྱི་ལམ་དེ་ལ་ཡང་ཨ་ནི་ལམ་ལྔ། ཨ་ནི་རང་རྒྱལ་ལམ་དེ་ལ་ལམ་ལྔ། ཨ་ནི་དེ་འདྲའི་གི་ལྷག་པར་དུ་ཐེག་པ་ཆེན་པོའི་གི་ལམ་དེ་ལ་ཨ་ནི་ལམ་ལྔ་ས་བཅུ་དེ་འདྲའི་གི་རྣམ་གཞག་ད་གཞུང་ཆེན་མོ་དེ་འདྲའི་ཞུ་གི་རེད། ད་ལྟ་ཐེག་ཆེན་ སེམས་བསྐྱེད་ཟེར་མཁན་དེ་ཐོག་མ་དེ་ཨ་ནི་ཐེག་པ་ཆེན་པོ་སེམས་རྒྱུད་ལ་སྐྱེས་སོང་ན་ཨ་ནི་ཐེག་ཆེན་པའི་ལམ་དུ། ཁོ་ལ་ཐེག་ཆེན་པ་ཆེན་པོའི་མིང་ཐོབ་པ་རེད། ཐེག་པ་ཆེན་པོ་ཆགས་པ་རེད། ད་དེ་འདྲས་ཀྱི་ཐེག་པ་ཆེན་པོའི་ལམ་ལྔ་གི་ནང་ནས་ཨ་ནི་ཐེག་ཆེན་ཚོགས་ལམ་ཟེར་གྱི་འདུག་བ། ཚོགས་ལམ་བྱས། དེ་འདྲའི་སྔོན་དེ་ལ། དེའི་སྔོན་ལ་ཨ་ནི་ཅིག་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བློ་སྦྱང་ཚུལ་བློ་སྦྱོང་། ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཚུལ། ཨ་ནི་དེའི་སྔོན་ལ་སྙིང་རྗེ་ཆེན་པོ་ངེས་འབྱུང་བསམ་པ། ད་དེ་འདྲའི་ཅིག་རིམ་པ་མང་པོ་ཅིག་མར་འགྲོ་དགོས་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་ཨ་ནི་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། ཐེག་ཆེན་གྱི་ཚོགས་ལམ་སྦྱོར་ལམ་སྐབས་སུ་ཨ་ནི་བསྐལ་པ་དང་པོའི་ཚོགས་བསགས། ཨ་ནི་མ་དག་ས་བདུན་གནས་སྐབས་སུ་གྲངས་མེད་གཉིས་པའི་ཚོགས་བསགས། ཨ་ནི་དག་པ་ས་གསུམ་སྐབས་སུ་ཨ་ནི་གྲངས་མེད་གསུམ་པའི་ཚོགས་བསགས་ནས་མཐར་མངོན་པར་གྱུར་པའི་སངས་རྒྱས་པ་དང་མདོ་རྒྱུད་མང་པོ་ནས་གསུང་གི་རེད་བ། དེ་འདྲའི་ཡིན་པ་ནི་ཨ་ནི་ཐེག་ཆེན་ང་རང་ཚོ་རྒྱུད་ལ་ད་ལྟ་ཐེག་པ་ཆེན་པོའི་ཅིག་ས་བོན་ཡོད་དེ་རེད། ཐེག་པ་ཆེན་པོའི་ད་ཅིག་བྱང་ཆུབ་སེམས་ལ་སོགས་པ་སྙིང་རྗེ་ཆེན་པོ་དངོས་སུ་ད་ལྟ་མ་སྐྱེས་ན་ཡང་དེ་སྐྱེ་ཡག་གི་ནུས་པ་ཡོད་དེ་རེད། བག་ཆགས་ཡོད་དེ་རེད། མ་འོངས་པ་ལ་ང་རང་ཚོ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་སངས་རྒྱས་ཡིན་པ་ངེས་པ་རེད། འདི་ངེས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་སེམས་ཅན་རེད་བ། ད་ལྟ་སངས་རྒྱས་ཡོད་མ་རེད། མདོ་རྒྱུད་མང་པོའི་ནང་སེམས་ཅན་ཐམས་ཅད་སངས་རྒྱས་རུང་ཡིན་པར་བསྒྲུབས་ཡོད་རེད། སེམས་ཅན་ཐམས་ཅད་སངས་རྒྱས་ཏེ་ཁོའི་རྒྱུད་ཀྱི་ཉོན་མོངས་ཨ་ནི་སྤང་རུང་ཡིན་པའི་ཕྱིར། བྲལ་རུང་ཡིན་པའི་ཕྱིར། དཔེར་ན་རྣམ་འགྲེལ་རྩ་བའི་སྐབས་སུ་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ཀྱིས་གློ་བུར་བ་གསུངས་འདུག་བ། ང་རང་རྒྱུད་ཀྱི་སེམས་ཀྱི་རང་བཞིན་ཟེར་མཁན་འོད་གསལ་བ་རེད་ཁོ། རྒྱུན་དེ་སངས་རྒྱས་ས་ལ་འགྲོ་མཁན་ཅིག་རེད་ཁོ། ཡིན་ནའི་ཁོས་ཀྱི་ཨ་ནི་དཔེ་ང་རང་ཚོའི་སེམས་དེ་ལ་དྲི་མ་འདོད་ཆགས་ཁོང་ཁྲོ་ང་རྒྱལ་བ་དེ་འདྲའི་གི་ཁོ་དྲི་མ་དེ་གི་མར་ཅིག་བཏུམ་འགྲོ་བ་ནི། ད་དེ་འདྲའི་དྲི་མ་དེ་ཨ་ནི་ཅིག་ལམ། བྱང་ཆུབ་སེམས་སྙིང་རྗེ་ཆེན་པོ་ལྷག་པར་བདག་མེད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་སོགས་པ་སྒོམ། ཨ་ནི་མཐར་སྟོང་ཉིད་རྟོགས་པའི་ཤེས་རབ་སྟོང་ཉིད་མངོན་སུམ་རྟོགས། བདག་མེད་ལ་སོགས་པ་མངོན་སུམ་རྟོགས་ནས་ཨ་ནི་ང་རང་རྒྱུད་ཀྱི་དེ་འདྲའི་གི་འདོད་ཆགས་ཁོང་ཁྲོ་ང་རྒྱལ་བདེན་འཛིན་མ་རིག་པ་ལ་སོགས་པ་གཉེན་པོ་བསྟེན་ནས། དེ་འདྲའི་ཞིག་མཐར་ཨ་ནི་དཔེ་ཅིག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དེ་འདྲའི་གི་ཡོང་གི་རེད། དེ་འདྲའི་ཡིན་པ་ཚོགས་ལམ་སྐབས་སུ་ཨ་ནི་ཚོགས་ལམ་སྐབས་སུ་བྱང་ཆུབ་སེམས་གཙོ་བོ་བསྐྱེད་པ་བསྐྱེད། བྱང་ཆུབ་སེམས་བསྐྱེད་བྱས། ཨ་ནི་ཚོགས་ལམ་གྱི་སྔོན་ལ་སྙིང་རྗེ་ཆེན་པོ་སྐྱེ་བ་སྙིང་རྗེ་དེ་ལ་ཨ་ནི་སྙིང་རྗེ་ཆེན་པོ་ལ་གསུམ། དམིགས་མེད་ལ་དམིགས་པའི་སྙིང་རྗེ། ཕྱོགས་ལ་དམིགས་པའི་སྙིང་རྗེ། ཨ་ནི་སེམས་ཅན་དག་ལ་དམིགས་པའི་སྙིང་རྗེ་གསུམ་ཡོང་གི་རེད། སྙིང་རྗེ་ཆེན་པོ་སྐྱེས་སོང་ན་ཁོ་ཐེག་པ་ཆེན་པོའི་རིགས་སད་པ་རེད། ཁོ་རིགས་སད་རེད་བ། ད་ཁོ་རྒྱུད་ལ་ཐེག་པ་ཆེན་པོའི་གི་ཅིག་རིགས་སད་ན་ས་བོན། ཁོ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་བྲལ་འདོད་ཀྱི་རྣམ་པ་ཅིག་ཁོའི་རྒྱུད་ལ་སྐྱེ་བ་ཡིན་ཙང་ད་ཁོ་རྒྱུད་ལ་བྱང་ཆུབ་སེམས་དཔའི་གཞི་ནས་ཀྱི་ཅིག་རིགས་དུ་མ་སོང་ན་རིགས་སད་ན་ད་ཅིག་ཐེག་པ་ཆེན་པོ་ལ་འཇུག་ཡག་གི་ས་བོན་མ་སོང་དེ་འདྲའི་བཞག་དགོས་རེད། ཨ་ནི་ཚོགས་ལམ་སྐབས་སུ་བྱང་ཆུབ་སེམས་དང་དེ་འདྲའི་མ་སྐྱེས། ཨ་ནི་ཚོགས་ལམ་དེ་ལ་ཚོགས་ལམ་ཆུང་ངུ་དང་ཆེན་པོ་གཉིས་བྱས། ཡང་བྱང་ཆུབ་སེམས་སྐྱེས་ནས་ཡང་ཨ་ནི་བྱང་ཆུབ་སེམས་ཡང་ཉམས་འགྲོ་ཡ་ཡོད་རེད། གཞུང་ཆེན་མོའི་ནང་ལ་རོ། ད་བྱང་ཆུབ་སེམས་སྐྱེས་དང་པོ་དེ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱ། དེ་འདྲའི་བྱང་ཆུབ་སེམས་སྐྱེས། བྱང་ཆུབ་སེམས་སྐྱེས་སོང་ན་ད་ངའི་རྒྱུད་ལ་བྱང་ཆུབ་སེམས་སྐྱེས་སོང་ཙང་འགྲིག་གི་མ་རེད། ད་རྒྱལ་སྲས་ཀྱི་སྤྱོད་པ་བསླབ་དགོས་པ་རེད། སྦྱིན་པ་བཏང་དགོས་པ་རེད། ཚུལ་ཁྲིམས་སྲུང་དགོས་པ་རེད། བཟོད་པ་སྒོམ་དགོས་པ་རེད། བརྩོན་འགྲུས་བརྩམ་དགོས་པ་རེད། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་སོགས་པ་སྒོམ་དགོས་རེད། ད་དེ་འདྲས་ཀྱི་སྦྱིན་པའི་ཕར་ཕྱིན་ལ་སོགས་པ་ཨ་ནི་ཅིག་སྦྱིན་སོགས་ཕར་ཕྱིན་ལ་བས་ཅིག་སྦྱིན་པ་བཏང་བ་ཡིན་ན། ད་བྱང་ཆུབ་སེམས་དཔའ་ས་གནས་ཀྱི་ཅིག་ཡར་ཡར་ཐོག་སླེབས་སོང་ཨ་ནི་སོ་སོ་ལུས་ཡིན་ནས་སྦྱིན་པ་བཏང་ཡ་ལ་དཀའ་ངལ་མེད་པ། ད་ང་རང་ཚོ་ད་ལྟའི་སྐབས་སུ་ཅིག་བྱང་ཆུབ་སེམས་དཔའ་ཚོགས་ལམ་དེ་འདྲའི་སྐབས་སུ་སོ་སོ་ལུས་སྦྱིན་པ་དེ་བཏང་ཡ་གི་ད་གོ་བ་ཡོང་མ་རེད། ལུས་སྦྱིན་པ་བཏང་ཐུབ་ཀྱི་མ་རེད་བ། ད་དེ་ནས་ཀྱི་ས་དང་པོ་གཉིས་པ་དེ་འདྲ་སླེབས་སོང་ན་ཨ་ནི་སོ་སོ་གི་ལུས་མདུན་དུ་སྦྱིན་པ་བཏང་ནས། དབུ་མ་འཇུག་པའི་སྐབས་སུ་སྲང་རེ་རེ་ལས་ལྕི་བར་གྱུར་ཀྱང་འདི་སོ་སོ་གི་དཔེ་ཤ་དུང་སོ་གྲི་གི་སྲང་རེ་རེ་སྦྱིན་པ་བཏང་ན་ཡང་དེ་འདྲའི་བཏང་ཐུབ་ཡ་གི་ནུས་པ། གཙོ་བོ་ད་གཞན་དོན་རེད་བ། སོ་སོ་མར་བློས་བཏང་ནས། སོ་སོ་ག་རེ་བྱས་ནས་བྱེད། ཕར་གཞན་ལ་ཕན་ཐོགས་ན་ཟེར་སྦྱིན་འབྲས་སྦྱིན་པ་བཏང་ཐུབ་ཡ་ཉམས་ལེན། བྱས་ཙང་ཚོགས་ལམ་ཆུང་ངུའི་སྐབས་སུ་ད་སྦྱིན་པའི་ཕར་ཕྱིན་དེ་འདྲའི་གི་ཉམས་ལེན་ད་འདི་འདྲའི་བྱས་ན་དེ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་དེ་འདྲའི་སྦྱིན་པའི་ཕར་ཕྱིན་འདི་འདྲའི་ཉམས་ལེན་བྱས་ན་ད་ང་དེ་འདྲའི་ཡོང་ས་མ་རེད་ཨ་བསམ་ནས་མ་ཅིག་ཡང་ཅིག་ངེས་འབྱུང་བསམ་པ་འདྲ་བོ་རང་དོན་ཡིད་བྱེད་བློ་སྐྱེ་བ་ཡང་མ་བྱང་ཆུབ་སེམས་ཉམས་འགྲོ་མཁན་དེ་འདྲ་ཡོང་གི་རེད། ད་དེ་འདྲས་ང་རང་ཚོ་དེ་འདྲས་ཡོང་སྲིད་པ་རེད་རོ། ད་དེ་འདྲས་ཅིག་ཁོང་མདོ་རྒྱུད་མང་པོ་གསུངས་ཡོད་རེད། དེ་འདྲས་བྱུང་བ་ཡོང་སྲིད་པ་རེད། ད་ང་རང་ཚོ་ད་ལྟ་དེ་འདྲས་ཀྱི་ཅིག་བྱང་ཆུབ་ལམ་རིམ་ཆེན་པོ་གི་ལ་ཉམས་ལེན་བྱེད་མཁན་ཡིན་པ་ཡིན་ཙང་། འོ་ད་དེ་འདྲས་ཀྱི་རྩ་བ་ཉིད་ནས་ངས་དེ་འཇོན་ས་མ་རེད། ངས་ཡོང་ས་མ་རེད། ད་ངས་འདི་བྱས་ན་དེ་ཞི་བའི་ད་ང་ལོ་ག་ལ་གང་ཙམ་སླེབས་ཚར་སོང་། ད་དེ་སྐྱིད་པོ་བཏང་དགོས་ཨ། འོ་དེ་འདྲའི་དགོངས་པ་མ་བཞེས་པའི་བྱས། ཆོས་ལ་ཉམས་ལེན། ཆོས་བྱེད་ཡ་ལ་ལོ་ཆེ་ཆུང་སྐད་ཆ་གང་ཡང་ཡོད་མ་རེད་བ། ཆོས་ཟེར་མཁན་དེ་ག་དུས་ནས་བྱེད་དགོས་རེད་མ་གཏོགས་ཅིག་ང་ཆུང་ཆུང་ཡིན་ཆོས་བྱེད་དགོས་མེད། ང་ད་ལྟ་ཤི་ཡའི་དུས་ཚོད་མེད་དེ་འདྲ་རྩ་བ་ཉིད་ནས་གསུང་ཡ་ཡོད་མ་རེད། ཆོས་ཟེར་ནས་དུས་ནམ་དང་ག་དུས་ཡིན་ནའི་གནང་དགོས་ཀྱི་རེད། ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་གཞན་དོན་སྒྲུབ་དགོས་མཁན་ཀུན་སློང་ཡོད་རེད། མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཡ་གི་ཀུན་སློང་ཡོད་པ་ཙང་ཆོས་ཡིན་ན་ག་དུས་ནས་བྱེད་དགོས་ཀྱི་རེད། འོ་དེ་འདྲ་ཡིན་པ་ན་ཚོགས་ལམ་ཟེར་བ། ད་ཚོགས་ལམ་ཆེན་པོ་ཐོབ་སོང་ན་ཨ་ནི་རྩ་བ་ཉིད་ནས་ད་མ་ཅིག་རང་དོན་ཡིད་བྱེད་ཀྱི་བློ་ལྟ་བུ་མངོན་དུ་གྱུར་ནས་ད་མ་ཅིག་བྱང་ཆུབ་སེམས་ཉམས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་དེ་ནས་ཀྱི་ཚོགས་ལམ་བྱས། ད་ཚོགས་ལམ་ནས་ཨ་ནི་སྦྱོར་ལམ་བྱས། ད་ཡོན་ཏན་དེ་ནས་ཡ་ཡོན་ཏན་གོང་ནས་གོང་དུ་གོང་དུ་ཡར་འཕེལ་ཡོང་དུས་ཀ་ཨ་ནི་ཅིག་སྦྱོར་ལམ་འདྲ་བོ་ཐོབ། ད་སྦྱོར་ལམ་སྐབས་སུ་ཨ་ནི་སྟོང་ཉིད། སྟོང་ཉིད་མངོན་སུམ་རྟོགས་པའི་བློ་ཡོད་མ་རེད། ཚོགས་ལམ་དང་སྦྱོར་ལམ་སྐབས་སུ། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་བློ། རྟོགས་པ་གི། ཨ་ནི་དེ་འདྲའི་ཚོགས་ལམ་པའི་རྒྱུད་ལ་ཨ་ནི་སྟོང་པ་ཉིད་ལ་དམིགས་པའི་ད་སྒོམ་བྱུང་གི་ཤེས་རབ་གཙོ་བོ་ཞི་གནས་དང་ལྷག་མཐོང་དེ་འདྲའི་གང་རུང་ཅིག་ག་སྐྱེས་སོང་ན་ཨ་ནི་ཁོ་ཚོགས་ལམ་ནས་ཀྱི་ཁོའི་རྒྱུད་ལ་སྦྱོར་ལམ་ཐོབ་པ་རེད་ད། ད་དེ་དུས་ཁོ་ཚོགས་ལམ་པ་མ་རེད། ཁོ་སྦྱོར་ལམ་པ་རེད། ཁོའི་རྒྱུད་ཀྱི་དེ་འདྲའི་ཚོགས་ལམ་པའི་རྒྱུད་ཀྱི་སྔར་གྱི་ཨ་ནི་ཅིག་ཡོན་ཏན་དེ་དག་ཉམས་པ་རེད་པས་ཟེར་ན་ཉམས་པ་མ་རེད། མེད་པ་ཆགས་མ་རེད། གོང་ནས་གོང་དུ་ཡར་འཕེལ་རོ། དཔེར་ན་ང་ཚོ་འཛིན་གྲྭ་དང་པོ་ནས་ཀྱི་འཛིན་གྲྭ་གཉིས་པར་འགྲོ་དུས་སྒང་ལ་ཨ་ནི་འཛིན་གྲྭ་གཉིས་པ་ད་ཁོ་འཛིན་གྲྭ་ཀ་ལ་སི་གཉིས་པ་རོ། ཡིན་ནའི་ཁོའི་འཛིན་གྲྭ་དང་པོ་གི་ཡོན་ཏན་དེ་དག་ཁོ་ལ་ཡོན་ཏན་དེ་ཡོད་དེ་རོ། དེ་ཁོའི་ཡོན་ཏན་ཉམས་པ་ཟེར་མཁན་མ་རེད། འོ་དེ་རེད། ཨ་ནི་སྦྱོར་ལམ་དེ་ལ་སྦྱོར་ལམ་དྲོད་སོགས་བཞི་བྱས། ད་དེ་ཚོ་ང་རང་ཚོ་ལམ་རིམ་ཆེན་པོ་གི་ཉམས་སུ་བླང་ཡག་གི་ལམ་རིམ་ཟེར། ད་ལམ་གྱི་རིམ་པ་དངོས་གནས་དྲང་ད་མཐར་གཏུགས་ན་དེ་ཚོ་སྒང་འགྲོ་བ་ད། དང་པོ་སྙིང་རྗེ་ཆེན་པོ་བསྐྱེད། དེ་ནས་བྱང་ཆུབ་སེམས་ཚོགས་ལམ། ཨ་ནི་སྦྱོར་ལམ། ད་ཁོ་ལ་ནང་གསེས་ཀྱི་མིང་ཅིག་མི་འདྲ་བ་བཏགས་པ་མ་གཏོགས་ཅིག་མཐར་གཏུགས་ན་ལམ་རིམ་གྱི་ཆེད་དུ་བྱས་པའི་ཉམས་ལེན་བྱེད་མཁན་ཡིན་ན་འདྲ། ཨ་ནི་མངོན་རྟོགས་རྒྱན་ཡིན་ན་འདྲ། བློ་སྦྱོང་ག་རེ་བྱེད་མཁན་ཡིན་ན་གི་ཐེག་པ་ཆེན་པོའི་ལམ་ལྔ་དང་ས་བཅུ་བརྒྱུད་ནས་མར་འགྲོ་དགོས་པ་རེད། ཐེག་པ་ཆེན་པོའི་ལམ་ལྔ་དང་ས་བཅུ་ཨ་ནི་ཐོབ་མི་དགོས། ཐོབ་མི་དགོས་པ་ཨ་ནི་ལམ་རིམ་ཟེར་མཁན་ཅིག་ལོགས་སུ་ཉམས་ལེན་བྱས་ནས་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་མ་རེད། ཨ་ནི་དེ་ནས་ཀྱི་སྦྱོར་ལམ་བྱས། ད་སྦྱོར་ལམ་སྐབས་སུ་ཨ་ནི་སྦྱོར་ལམ་དྲོད་སོགས་བཞི་ཟེར་ཡིན་ད་ཅི་རུ། ཨ་ནི་དེ་ནས་སྦྱོར་ལམ་པའི་དེའི་རྒྱུད་ད་ཁོ་གང་ཟག་གཅིག་རེད་ད། གང་ཟག་གཅིག་དང་པོ་ཁོ་ཨ་ནི་ཚོགས་ལམ་ཐོབ། དེ་ནས་ཀྱི་ཨ་ནི་ཁོ་སྦྱོར་ལམ་ཐོབ། ཨ་ནི་དེ་ནས་མཐོང་ལམ་ཐོབ། ད་མཐོང་ལམ་དེ་ཐོབ་པ་ད་སྟོང་ཉིད་མངོན་སུམ་རྟོགས་པ་རེད་ཁོ། སྟོང་ཉིད་མངོན་སུམ་དུ་རྟོགས་ནས་ཁོ། ཨ་ནི་ཁོ་རང་རྒྱུད་ཀྱི་ད་ཅིག་ང་རང་ཚོ་ནམ་རྒྱུན་བདེན་འཛིན་ཉོན་མོངས་འདི་ལ་ཨ་ནི་ཉོན་མོངས་ཀུན་བརྟགས་དང་ལྷན་སྐྱེས་གཉིས་བྱས། ད་དེ་འདྲས་ཀྱི་ཀུན་བརྟགས་ཀྱི་དངོས་གཉེན་བྱེད་ཡ་དེ་ལ་ཨ་ནི་ཅིག་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་པ་དེ་འདྲས་ཅིག་ཁོ་ལ་ཐོབ། སྟོང་ཉིད་མངོན་སུམ་རྟོགས། འདི་ནས་ཀྱི་ཨ་ནི་མཐོང་ལམ་དེ་ལ་ནང་གསེས་ཕྱེ་བ་ནི་ད་ཕྱེ་ཡ་མང་པོ་རེད་བ། ད་དེ་འདྲས་ཀྱི་སྟོང་ཉིད་མངོན་སུམ་རྟོགས་མཐོང་ལམ་ཐོབ་སོང་ན་ད་ང་ཚོ་མཐོང་སྤང་ཟེར་མཁན་གང་ག་འདི་ནས་སྤང་འགྲོ་བ་ད། མཐོང་སྤང་ཟེར་མཁན་ཉོན་མོངས་རེད་བ། དེ་འདྲའི་གང་ག་ཚང་མ་འདི་ནས་མཐོང་ལམ་སྐབས་སུ་སྤང་འགྲོ་རེད། ད་མཐོང་ལམ་ཉོན་མོངས་གང་ག་སྤངས་ས་ནས་ཨ་ནི་ཁོའི་རྒྱུད་ལ་ད་མཐོང་སྤང་སྤངས་པའི་སྤངས་པའི་འགོག་བདེན་ཟེར་མཁན་ཐོབ་ཡིན་ཙང་ཁོ་གཞི་ནས་ཀྱི་དཀོན་མཆོག་གསུམ་གྱི་ནང་ནས་ད་ཁོ་ཆོས་དཀོན་མཆོག་ཐོབ་པ་རེད་ཁོ། དེ་དུས་ཁོ་ཆོས་དཀོན་མཆོག་ཡང་ཁོ་རེད་ཐོབ་པ་རེད། དེ་དུས་དེ་འདྲའི་འཕགས་པ་དེ་ཡང་ཨ་ནི་ཁོ་དགེ་འདུན་དཀོན་མཆོག་ཆགས་པ་རེད། ཨ་ལེ་འོ་འདི་གསུངས་ན། Okay, thank you. ལགས། བྱས་ཙང་དེ་འདྲའི་ཡོང་བ་ཙང་ལམ་ལྔ་ཟེར་བ། ད་མཐོང་ལམ་སྐབས་སུ་ཨ་ནི་སྟོང་ཉིད་མངོན་སུམ་དུ་པ་རྟོགས། ད་མཐོང་ལམ་ལ་དཔེ་ཕྱི་ནང་གསེས་ཕྱེ་བ་ཡིན་ན་ཨ་ནི་ཤེས་བཟོད་སྐད་ཅིག་མ་16་ཟེར་མཁན་དེ། ད་དེ་འདྲའི་མར་ཡོང་གི་རེད། གཙོ་བོ་མེད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཝཱ་ར་ཎ་སིར་གསུངས་པའི་བདེན་པ་བཞི་གི་རྣམ་གཞག་བདེན་པ་བཞི་ལ་ཁྱད་ཆོས་བཞི་ཞེ་ན་ཨ་ནི་བདེན་བཞི་མི་རྟག་16། དེ་འདྲའི་16་གི་སྟེང་གི་ད་ཐེག་ཆེན་པའི་ལུགས་ལ་ཡིན་ན་ཨ་ནི་དེ་འདྲའི་གི་ད་16་གི་སྟེང་གི་སྟོང་ཉིད་རྟོགས། 16་གི་སྟེང་གི་སྟོང་ཉིད་རྟོགས་པའི་ཤེས་བཟོད་སྐད་ཅིག་16་ཟེར་བ། ད་ཐེག་པ་དམན་པ་ལ་དབྱེ་བ་ན་སྟོང་ཉིད་ཟེར། ཁོང་ཚོ་ཅིག་ད་འདུག་གོ་མ་རེད། ཨ་ནི་བདེན་བཞི་མི་རྟག་16་ཟེར་མཁན་དེ་འདྲའི་རྟོགས་པའི་ཤེས་བཟོད་སྐད་ཅིག་མ་16། དེ་འདྲའི་ཅིག་མར་ཞུ་དགོས་རེད། ད་མཐོང་ལམ་སྟོང་ཉིད་མངོན་སུམ་དུ་རྟོགས་ནས་ད་འདི་ནས་ཀྱི་ད་ལྟ་ཡང་ཅིག་ངོ་སྐལ་གྱི་སྤང་བྱ་ཀུན་བརྟགས། ད་མཐོང་སྤང་ཀུན་བརྟགས་གང་སྤངས་ས་རེད། ད་ད་ལྟ་ག་རེ་སྤང་བྱ་སོ་སོའི་རྒྱུད་ལ་ཉོན་མོངས་ག་རེ་སྤང་རྒྱུ་དེ་རེད་ཟེར་ན། ཨ་ནི་ཅིག་ལྷན་སྐྱེས་འདི་འདྲས་ད་ང་རང་ཚོ་ཅིག་འདོད་ཆགས་ཁོང་ཁྲོ་ང་རྒྱལ། ཨ་ནི་བདེན་འཛིན་ལ་སོགས་པ་ད་ཅིག་ངང་ངམ་ཤུགས་ཤུགས་ཀྱིས་སྐྱེ་ཡ་འདི་འདྲའི་རིགས་ཅིག་ལ་ལྷན་སྐྱེས་ཟེར་བ། ཀུན་བརྟགས་ཟེར་དུས་ལ་གྲུབ་མཐའི་དབང་གིས་རྒྱུ་མཚན་མ་མཐོང་ནས། ད་དེ་འདྲའི་འཛིན་ཡ་རིགས་ཅིག་ཨ་ནི་ཅིག་ཡུལ་ཕྱིན་ཅི་ལོག་ལ་འཛིན་པའི་དེ་འདྲའི་ཉོན་མོངས་རིགས་མང་པོ་ཅིག་ལ་ཨ་ནི་ཀུན་བརྟགས་མཐོང་སྤང་། ད་ལྟ་ང་རང་ཚོ་རྒྱུད་ལ་ག་དུས་ཡིན་ནའི་ཅིག་རྒྱུ་མཚན་དབང་གིས་ད་ཉོན་མོངས་ཅིག་རྒྱུ་མཚན་བསམ་བློ་བཏང་ནས་ཉོན་མོངས་སྐྱེ་བ་མེད་ན་ཡང་། ད་ང་རང་ཚོ་ག་དུས་ཡིན་ནའི་དཔེ་ངང་ངམ་ཤུགས་ཤུགས་ཀྱི་རྒྱུད་ལ་འདོད་ཆགས་ཁོང་ཁྲོ་ང་རྒྱལ་དེ་འདྲ་མང་པོ་སྐྱེ་བསྡད་ཡོད་ད། མང་པོ་ཅིག་ང་རང་ཚོ་ཅིག་ལམ་ཁ་ལ་འགྲོ་གི་འགྲོ་གི་ལ་ཅིག་ཕར་མིག་མཐོང་ཡོང་དུས་ག་ལ་ལམ་སང་སེམས་ལ་ཅིག་ཕ་གིས་ང་ལ་བྱུང་ན་ཟེར། འདི་ང་ལ་ཅིག་བྱུང་ན་དེ་འདྲའི་གང་ག་ཅིག་ཕར་རྒྱུ་མཚན་མ་མཐོང་ཡོད་ག་ནས་མིག་མཐོང་བ་ཙམ་གྱིས་སེམས་ལ་དེ་འདྲའི་དྲན་དེ་སྐྱེ་གི་འདུག་ཨ། འདི་ཚོ་གང་ག་ག་ཟེར་ཨ་ནི་ཉོན་མོངས་ལྷན་སྐྱེས་འགྲོ། ད་ཁོ་ལྷན་སྐྱེས་དང་འདྲེས་ནས་ལྷན་སྐྱེས་འགྲོ་ཆགས་དགོས་ར། ད་ད་ལྟ་ཡང་ཅིག་མཐོང་ལམ་ཐོབ་སྟོང་ཉིད་མངོན་སུམ་རྟོགས་ན་ཡང་། ད་ལྟ་ཉོན་མོངས་ལྷན་སྐྱེས་ཀྱི་རིགས་ས་བོན་དང་བཅས་པ་སྤང་རྒྱུ་ཡིན་པ་ཙང་ཨ་ནི་སྒོམ་ལམ་ཟེར་མཁན་དེ་ད་སྒོམ་དགོས་ཟེར་བ། སྒོམ་ལམ་དེ་ལ་ཨ་ནི་ཅིག་སྒོམ་ལམ་སྐོར་དགུ་ཟེར་མཁན་ད་ཅིག་ཁོ་ངོ་སྐལ་གྱི་སྤང་བྱ་དེ་ལ་ཨ་ནི་རིམ་པ་དགུ་འདྲ་བོ་ཕྱིན་ན་ད་དེ་ཚོ་མ་གཞི་དེ་མཁྲེགས་པོ་དེ་རེད། ཡིན་ནའི་གི་ཅིག་ཨམ་ཅོག་ལ་གོ་བ་ཡིན་ན། ཨ་ནི་བག་ཆགས་བཞག་ཡ་ད་དེ་འདྲས་དེ་འདྲས་ཡིན་ས་རེད་ཟེར་ནོ། གཙོ་བོ་ལམ་རིམ་གྱི་ཉམས་ལེན་བྱས་ནས་ལམ་ཉམས་སུ་ལམ་རིམ་ཉམས་སུ་བླང་བའི་ད་སངས་རྒྱས་ན་དེ་ཚོ་གང་ག་མེད་ན་མེད་དེ། ད་སངས་རྒྱས་ཐུབ་ཡོད་མ་རེད་བ། མེད་ཐབས་རེད། དེ་ཚོ་མེད་པའི་མེད་ཐབས་རེད། དགོས་དགོས་ངེས་པར་དུ་དགོས་དགོས་དེ་ཚོ། ད་དེ་འདྲས་ཡིན་ཙང་ཨ་ནི་ཅིག་སྒོམ་ལམ་སྐོར་དགུ་དེ་ནས་རང་གི་ངོ་སྐལ་གྱི་སྤང་བྱ་དེ་ཚོ་མར་སྤང་། ཨ་ནི་ད་ཤེས་སྒྲིབ་ཟེར་མཁན་ད་ཉོན་སྒྲིབ་ཟེར་མཁན་ད་ཉོན་སྒྲིབ་ཟེར་མཁན་དེ་ཚོ་ང་རང་གི་འདོད་ཆགས་ཁོང་ཁྲོ་ང་རྒྱལ། འོ་དེ་རིགས་ཉོན་མོངས་མང་པོ་ཞིག་ད་དེ་ཚོ་གང་ག་ཉོན་སྒྲིབ་ཟེར་བ། ཤེས་སྒྲིབ་ཟེར་དུས་གང་ལ་ད་བདེན་པར་གྲུབ་པའི་བདེན་འཛིན་ཅིག་དབུ་མ་ཐལ་འགྱུར་བའི་ལུགས་ལ་ཡིན་ན། ཨ་ནི་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་ན་ཡང་རང་གི་ཆོས་གྲུབ་ཀྱང་རང་གི་མཚན་ཉིད་གྲུབ་པར་འཛིན་མཁན། ཨ་ནི་བདེན་པར་གྲུབ་པར་འཛིན་མཁན། ཡང་དག་པར་གྲུབ་མཁན་འཛིན་མཁན། དོན་དག་རྡོག་རྡོག་ལབ་ན་ཕ་གིའི་ཡུལ་དེ་དཔེ་100%ཡུལ་ཁོ་རང་ངོས་ནས་གྲུབ་ཤག་བསམ་ནས་དེ་འདྲས་ཀྱི་ཅིག་འཛིན་པ་ཅིག་ཡོང་གི་འདུག་ཨ། ད་དེ་འདྲས་རིགས་གང་ག་ཨ་ནི་ཅིག་ཤེས་སྒྲིབ་འདྲ་བོ་ཞིག་རེད་བ། ད་ལྟ་དབུ་མ་རང་རྒྱུད་པ་འདི་འདྲའི་ལུགས་དང་། དབུ་མ་ཐལ་འགྱུར་བའི་ལུགས་ལ་ཡང་ཤེས་སྒྲིབ་ཟེར་མཁན་ད་བག་ཆགས་དེ་ནི་མར་བཞག་ཡོང་དགོས་རེད་བ། བག་ཆགས་དེ་ནི་མར་བཞག་ཡོང་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ཡུལ་ཁོ་རང་གཅིག་པ་ཐ་སྙད་བཏགས་པ་ཙམ་གྱིས་མ་གཏོགས་ཡུལ་ངོས་ནས་གྲུབ་པ་ཅུང་ཟད་ཀྱང་ཡོད་མ་རེད་ཟེར་བ། ད་མགོན་པོ་ཀླུ་སྒྲུབ་ཁོ་རང་ཚོ་ལ་དབུ་མ་ཐལ་འགྱུར་བའི་ལུགས་ལ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་དབུ་མ་ཐལ་འགྱུར་བའི་ལུགས་ལ་ད་ལྟ་བདེན་འཛིན་ཅིག་ང་རང་ཚོ་ཕུང་པོ་ལ་སོགས་པ་བདེན་པར་གྲུབ་པའི་བདེན་འཛིན་གང་ག་ཉོན་སྒྲིབ་ཁོངས་འདོད་འགྲོ་རེད། ཤེས་སྒྲིབ་འདོད་དགོས་མ་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་ཤེས་སྒྲིབ་ཟེར་དུས་སྒང་ལ་ཕལ་ཆེར་ཤེས་སྒྲིབ་ངོ་བོར་གྱུར་པའི་ད་ཤེས་པ་བཞག་མཁན་ཕལ་ཆེར་ད་ཡིག་ཆ་ཁ་ཤས་ནང་ན་ད་མེད་པ་གསུངས་འདུག་ཨ། བག་ཆགས་གཙོ་བོ་བག་ཆགས་བཞག་དགོས་རེད། དབུ་མ་རང་རྒྱུད་པ་དེ་ཚོ་ལུགས་ལ་ཨ་ནི་ཤེས་སྒྲིབ་ཟེར་མཁན་དེ་ཅིག་བུམ་པ་བདེན་པར་གྲུབ་པའི་བདེན་འཛིན་ལ་སོགས་པ་འདི་འདྲའི་མ་ཤེས་པའི་ངོ་བོར་གྱུར་པའི་ཤེས་སྒྲིབ་བཞག་གནང་དགོས་རེད། ད་འདི་ནས་ཀྱི་ཨ་ནི་ཅིག་མ་སྐད་ཅིག་རྒྱུན་མཐའི་བར་ཆད་མེད་ལམ་ཟེར་མཁན་ཅིག་ཨ་ནི་འདི་ནས་ཀྱི་ཤེས་སྒྲིབ་དེ་དངོས་གཉེན་བྱས་ནས་ད་སྐད་ཅིག་གཉིས་པ་ལ་ཤེས་སྒྲིབ་མར་སྤང་ཡོང་དུས་ས་བོན་དང་བཅས་པ་སྤང་ཡོང་དུས་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་སྐུ་བཞི་ལྔ་ལྡན་གྱི་སྐུ་བཞི་བཞི་ལྡན་གྱི་ད་དེ་འདྲའི་སངས་རྒྱས་གོ་འཕང་། ཨ་ནི་བྱང་ཆུབ་ཟེར་མཁན་དེ་ད་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་རེད་དེ། ད་དེ་དུས་སྒང་ལ་ཨ་ནི་མཚན་བཟང་པོ་32། ཨ་ནི་དཔེ་བྱད་བཟང་པོ་82དང་ལྡན་པའི། ཨ་ནི་གཞན་དོན་གྱི་ད་སེམས་ཅན་གྱི་གཞན་དོན་བྱས་ན་གཞན་དོན་འབད་མེད་ལྷུན་གྲུབ། ང་རང་ཚོ་ནམ་རྒྱུན་གྱི་གཞན་དོན་གྱི་པ་མི་གཅིག་ལ་ཅིག་ཏོག་ཙམ་རོགས་པ་བྱེད་དགོས་ན། ཀུན་སློང་ཅིག་དགོས་འདུག་རྟོག་པ་ཅིག་ངེད་ལ་སོང་ནས་ཨ་བོ་འདི་ང་གཞན་དོན་བྱས་ན། ངས་འདི་ཁོ་ལ་ཕན་ཐོགས་ན་ག་རེ་བྱས་ན་ཕན་ཐོགས་གོ་དེ་འདྲའི་རྟོག་པ་འདྲ་བོ་ཞིག་ཅིག་ཀུན་སློང་ཅིག་སྐྱེ་གི་འདུག་ཨ། ད་སངས་རྒྱས་གོ་འཕང་ཐོབ་སོང་ན་གཞན་དོན་འབད་མེད་ལྷུན་གྲུབ། དེ་འདྲས་ཀྱི་ཀུན་སློང་རྩ་བ་ཉིད་ནས་སེམས་ལ་དྲན་དགོས་ཡ་མ་རེད། ཕར་ཕྱིན་ལ་སོགས་པ་ཡོངས་སུ་ཕར་ཐོབ། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ཡིན་ཙང་སེམས་ཅན་ཐམས་ཅད་ཀྱི་གཞན་དོན་འབད་མེད་ལྷུན་གྲུབ་གྲུབ་ཐུབ་ཀྱི་ཡོད་རེད་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཕུང་བརྒྱད་ཁྲི་མར་ཞུས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་མངོན་ཤེས་ཀྱིས་གཟིགས་ཡོང་དུས་སྒང་ལ་ཨ་ནི། སེམས་ཅན་གདུལ་བྱ་སོ་སོ་ལ་ཁམས་དང་མོས་པའི་སྒོ་ནས་ཕར་མངོན་ཤེས་ཀྱིས་གཟིགས་ནས། རྣམ་མཁྱེན་འདི་གིས་ཕར་གཟིགས། ཨ་ནི་དཔེ་ཅིག་མི་རྟག་པ་འདོད་མཁན་ལ་མི་རྟག་པ་གསུངས། རྣམ་མཁྱེན་འདོད་མཁན་ལ་རྣམ་མཁྱེན་གསུངས། མར་སྟོང་ཉིད་འདོད་མཁན་ལ་སྟོང་ཉིད་གསུངས། ཨ་ནི་ཅིག་གང་ཟག་བདག་འདོད་མཁན་ལ་དགོས་པའི་དབང་གིས་གང་ཟག་བདག་གསུངས། ཨ་ནི་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་འདོད་མཁན་ལ་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་གསུངས། ཨ་ནི་ཅིག་སོ་སོ་གང་ལ་གང་འདོད། དེ་འདྲའི་གི་མི་སེམས་ཅན་སོ་སོ་ལ་དཔེ་ཆོས་གསུང་བ་ཡིན་ན་ཕན་ཐོགས་འགྲོ་ཡ་མ་གཏོགས་གནོད་སྐྱེལ་བྱེད་མི་འགྱུར། ད་དེ་འདྲའི་ཅིག་གསུངས་པ་རེད་བ། འོ་དེ་འདྲའི་ཡིན་པ་ད་ང་རང་ཚོ་ཅིག་ལམ་ལྔ་ཟེར་མཁན་དེ་དཔེ་མི་སྲིད་གལ་ཆེན་པོ་རེད། ག་དུས་ཡིན་ནའི་དུས་ཚོད་ཅིག་མ་ལམ་རིམ་གྱི་ཉམས་ལེན་བྱེད་པའི་སྐབས་ལ་དེ་འདྲའི་སྒང་གི་ཚོགས་ལམ་ཟེར་མཁན་དེ་འདྲའི་སྦྱོར་ལམ་ཟེར་སྒོམ་ལམ་མཐོང་ལམ་དེ་འདྲའི་ཅིག་དགོངས་པ་བཞེས་ནས་ཨ་ནི་ཅིག་བསམ་བློ་བཏང་བ་ཡིན་ན་ང་རང་ཚོ་རྒྱུད་ལ་ཅིག་བག་ཆགས་རྒྱ་ཆེན་པོ་ཅིག་བཞག་ཡ་དང་དེ་འདྲའི་ཁྱད་པར་ཡོད་ཟེར་བ། ད་འདི་ཚོ་ཡང་ཅིག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ལ་ཡང་ཨ་ནི་བསྐལ་པ་གྲངས་མེད་གསུམ་ཚོགས་བསགས་པ་ང་རང་སྔོན་དུ་འགྲོ་རེད། བསྐལ་པ་གྲངས་མེད་གསུམ། ད་ང་རང་ཚོ་ད་དུས་རབས་21ནང་ལ་ད་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཡ་ཁས་ཨ་ནེ་མ་ནེར་ད་དེང་སང་ཆོས་དེ་ཚོ་དཔེ་འདུམ་བདེ་བོར་འདུག་ཨ། དུས་རབས་21པའི་ཆོས་པ་ཟེར་དུས་སྐབས་ལ་དཔེ་སྣང་བ་སྐྱིད་པོ། མགྱོགས་པོ་སངས་རྒྱས་དགོས་མཁན། སོ་སོ་རྒྱུད་ལ་ཨ་ནི་ཅིག་སྡུག་བསྔལ་འདོད་མི་དགོས་མཁན། བདེ་བ་འདོད་མཁན། ཨ་ནི་དཀའ་ལས་རྒྱག་མི་དགོས་མཁན། ཨ་ནི་དེ་འདྲའི་སྐད་ཅིག་དགོངས་པ་བཞེས་ནས་ད་ཆོས་ཟེར་ཡང་འདོད་དུ་འདུག་གོ་རོ། འོ་དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་དེ་དུས་རབས་21པའི་ཆོས་པ་ཟེར་དུས་སྒང་ལ་ད་ཅིག་ཏོག་ཙམ་རྣམ་དཔྱོད་ཡག་ག་འདྲ་བོ་ཅིག་རིག་པ་བཟང་པོ། ད་དུས་རབས་21ནང་ལ་དཔེ་མི་སྲིད་མི་འདི་ཚོ། བསོད་ནམས་ཆུང་ཆུང་ཞེ་དྲག་རེད། བསོད་ནམས་ཆུང་ཆུང་། བསོད་ནམས་མ་ད་བསགས་ཡ་ལ་ཏེ་བསོད་ནམས་བསགས་ཡ་ལ་ཞེ་དྲག་གི་དཀའ་ལས་ཁག་པོ་དཀོན་པོ་བྱེད། ད་སྔར་ཡིན་ན་བསོད་ནམས་རྒྱ་ཆེན་པོ་བསགས། དེ་འདྲའི་གི་ཅིག་སེམས་གཡེང་ཡག་གི་རྣམ་གཡེང་གི་ད་འཕྲུལ་ཆས་མང་པོ་ཅིག་ཡོད་མ་རེད་བ། ད་དེང་སང་དཔེ་སེམས་ཅིག་དེ་འདྲའི་མང་གཡེང་ཡག་གི་ཕྱིའི་ཚན་རིག་གི་རྐྱེན་པས། དེ་འདྲའི་སེམས་ཕྱི་ལོགས་ཀྱི་གཡེང་བ་གཡེང་ཡག་མང་པོ་ཅིག་ཡོད་ཙང་ཨ་ནི་སེམས་དེ་ནང་ལོགས་ལ་ཅིག་སྒོམ་ཉམས་ལེན་ལ་སོགས་པ་སྒོམ་སྒྲུབ་ལ་སོགས་པའི་ཞེ་དྲག་གནས་མོ་དང་ཏོག་ཙམ་དཀའ་ངལ་ཞེ་དྲག་ཡོད་རེད། དེ་འདྲའི་ཡོད་ཙང་སོ་སོ་དགོངས་པ་བཞེས་ནས་ཕར་ཆོས་ཉམས་ལེན་བྱེད་ཡ་ལ་གལ་ཆེན་པོ་བརྩི་དགོས་དེ་དཔེ་གལ་ཆེན་པོ་རེད། འོ་དེ་སོང་ཙང་། ད་ལྟ་ང་རང་ཚོ་ཅིག་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན། ཅིག་སྦྱིན་པ་བཏང་ཡ་དང་ཚུལ་ཁྲིམས་སྲུང་ཡ། ད་དེ་འདི་ད་ལྟ་དེ། ད་ལྟའི་སྐབས་ལ་ཆེན་པོ་དེ་འདྲ་དེ་ཡོང་གི་མ་རེད། ཡིན་ནའི་ང་རང་ཚོ་སྦྱིན་པ་བཏང་ཡ་དང་ཚུལ་ཁྲིམས་སྲུང་ཡ། མི་དགེ་བཅུ་པོ་ཚུལ་ཁྲིམས་སྲུང་ཡ་རེད། ཨ་ནི་སྦྱིན་པ་ཕྲན་བུ་ཕྲན་བུ་བཏང་ཡ་དང་ཨ་ནི་བཟོད་པ་སྒོམ་ཡ། བརྩོན་འགྲུས་བརྩམ་ཡ་དེ་ཚོ་ད་ལྟ་ཅིག་ཉིན་ཞག་གཅིག་གི་ནང་ལ་ང་རང་ཚོ་དེ་བསྡད་ས་ནང་མ་གཏོགས་གལ་ཡོད་མ་རེད་ཟེར་བ། དཔེར་ན་མི་དགེ་བཅུ་པོའི་ཚུལ་ཁྲིམས་ཁ་སང་ཞུས་ཡིན་པ། ཅིག་ཁོང་ཁྲོ་ཟ་དགོས་ན་ཏོག་ཙམ་དགོངས་པ་བཞེས་ནས་ཕར་མི་ལ་ཕན་འདོགས་ཡ། ཨ་ནི་མི་ལ་ཕར་ཕྱོགས་གཞན་ལ་གནོད་སྐྱེལ་ཡ་དེ་ཚོ་ཏོག་ཙམ་འཛེམ་ནས་ཨ་འོ་འདི་གནོད་སྐྱེལ་ན་ཡག་པོ་ཡོད་མ་རེད། འདི་ང་རང་ལ་གནོད་ཀྱི་རེད། ཁོ་ལ་གནོད་སྐྱེལ་ནས་དེ་ཕན་ཡ་གང་ཡང་རག་མ་རེད། ང་རང་ལ་གནོད་ཀྱི་ཨ་ར། ང་རང་ལ་སྡིག་པ་བསགས་ཀྱི་རེད། ཕར་ཕྱོགས་ལྟ་ན་ང་ལ་ཁ་བཏང་གི་རེད། དེ་འདྲའི་འདྲ་བོ་ཅིག་ད་དཔེ་མཚོན་འདྲ་བོ་ཅིག་རེད་བ། དགོངས་པ་བཞེས་ཡ་འདུག་ཨ་ཟེར་བ། ཨ་ནི་སྦྱིན་པ་བཏང་ཟིན་ད། ད་མ་གཞི་སིང་ག་པུར་དེ་མི་དཔལ་འབྱོར་ཡག་པོ་དེ་གློག་བརྙན་མི་འདུག་ཨ། ད་རྒྱ་གར་དེ་འདྲ་ཡིན་ན་གློག་བརྙན་ཞེ་པོ་ཡོད་རེད་བ། ད་སྦྱིན་པ་བཏང་ཟིན་གྱི་སོ་སོ་གི་ཅིག་དེ་འདྲའི་གི་རྒྱ་ཆེན་པོ་དེ་འདྲ་བཏང་དགོས་ཡོད་མ་རེད་ཟེར་བ། སོ་སོ་གི་སེམས་པ་རྣམ་དག་ཆགས་སེམས་མེད་པའི་ཐོག་ནས་སྦྱིན་པ་སྦྱིན་པ་ཟེར་མཁན་དེ་ཨ་ནི་གཏོང་བའི་སེམས་པ་གསུངས་འདུག་ཨ། ཆགས་སེམས་མེད་པ། སྒོར་མོ་གཅིག་ཅིག་ཕར་ཅིག་ཕ་གི་ལ་ཁོ་གློག་བརྙན་དེ་ལ་སྤྲད་པ་ཡིན་ན་ད་སྦྱིན་པ་དངོས་གནས་ཆགས་སེམས་མེད་པའི་ཐོག་ནས་བཏང་བ་ལ་སྦྱིན་པ་མཚན་ཉིད་ཚང་བ་རེད། ཨ་ནི་སོ་སོ་གི་ཆགས་སེམས་སྐྱེས། ཨ་ནི་ཕར་ཅིག་སྟོང་ཕྲག་ཁྲི་ཕྲག་བཏང་བ་ཡིན་ན་ད་སྦྱིན་པའི་རྫས་འགྲོ་གི་མ་རེད་རོ། འོ་དེ་འདྲས་ཡིན་པ་ད་ད་ལྟ་ང་རང་ཚོ་གི་ཅིག་ལུས་ལོངས་སྤྱོད་དེ་འདྲའི་གི་རྒྱ་ཆེན་པོ་སྦྱིན་པ་བཏང་ཡ་བཏང་དགོས་ཡ་ཡོད་མ་རེད། བཏང་ཐུབ་ཀྱི་མ་རེད། ད་ལྟ་ང་རང་ཚོ་སྦྱིན་པ་ཅིག་སོ་སོ་ཉེ་བའི་ཉེ་བའི་འཚོ་བ་སྐྱེལ་དགོས་རེད། ཨ་ནི་ཅིག་ཕྲུ་གུ་ལ་དེ་འདྲའི་གང་ག་གསོ་དགོས་རེད། དེ་འདྲའི་གི་སྦྱིན་པ་རྒྱ་ཆེན་པོ་དེ་འདྲའི་ད་ལྟ་སྐབས་དུ་ང་རང་ཚོ་བློ་ལ་བབ་གི་མ་རེད། འོས་གི་མ་རེད། ཡིན་ནའི་གི་ང་རང་ཚོ་ག་དུས་ཡིན་ནའི་རྒྱུ་ཅ་ལག་དེ་འདྲའི་ཆགས་ཞེན་མ་སྐྱེ་བ་ཞིག་རེད་བ། དུས་རྣམ་པ་ཀུན་ཏུ་ཆགས་ཞེན་མ་སྐྱེ་བ་ཞིག་འདི་དཔེ་གལ་ཆེན་པོ་རེད་ཟེར་བ། དཔེར་ན་སྔོན་མ་ཨ་ནི་ཨ་མ་ཅིག་ཨ་མ་དེ་སྤྱིར་བཏང་ཁོ་རང་ཆོས་པ་ཡག་པོ་རེད་ཤག་དཔལ་འབྱོར་ཡག་པོ་བྱས། ཨ་ནི་ཅིག་བླ་མའི་སྐུ་མདུན་ནས་ཀྱི་ཁོ་རང་གསུང་ཆོས་འདྲ་བོ་ཞུས་ཏེ་གནང་དགོས་ཟེར། ཡིན་ན་ཁོ་སྦྱིན་པ་ཅིག་བཏང་ཡ་ལ་ཁོ་དཔེ་དཀའ་ལས་ཡོད་རེད་ཁོ། སྦྱིན་པ་བཏང་ཡ་ལ། ཡིན་ན་བླ་མ་དེ་གིས་ད་ཁོ་ལ་སྦྱིན་པ་བཏང་དང་བསླབས་ནས། ཨ་ནི་ཨ་མའི་ཁོ་རང་བླ་མ་དེ་གི་ལག་པ་ཅ་ལག་ཅིག་ཉར། ཁོ་རང་ཨ་མ་ལག་པ་སྤྲད། ཡང་ཚུར་ནས་འདི་འདྲའི་ཞིག་ཕར་སྦྱིན་པ་བཏང་ཡང་ཁོ་ལབ་ལབ་ད། འོ་དེ་འདྲས་བྱས་ནས་གཞུག་མ་ཨ་མ་དེ་གིས་ཨ་ནི་ཅིག་ལག་པ་དེ་ཁོ་རང་གི་རྒྱུ་ཅ་ལག་སོགས་ཕར་སྦྱིན་པ་བཏང་ཡ་ལ་དཔེ་མི་སྲིད་པའི་ཅིག་ཕན་བདེ་ཆེན་པོ་བྱུང་བའི་སྦྱིན་པ་བཏང་ཐུབ་ཡ་དེ་འདྲས་ཀྱི་བྱུང་རེད་ཟེར། དེ་ནམ་རྒྱུན་ལོ་རྒྱུས་བླ་མ་དེ་ཚོ་གསུང་ཆོས་གསུང་འདུག་ཟེར་བ། ཨ་ནི་བཟོད་པ་སྒོམ་ཡ་དེ། དཔེ་མི་སྲིད་གལ་ཆེན་པོ་ཟེར་བ། སྤྱི་ཚོགས་ནང་ལ་བཟོད་པ་ཟེར་མཁན་བཟོད་པ་ཟེར་མཁན་སྒོམ་མ་ཐུབ་ན་ཨ་ནི་མིའི་སྤྱི་ཚོགས་ནང་ལ་ད་ཅིག་འཁྲུག་པ་རྒྱག་རེས་ཤོར་ཡ་དང་ཐ་མ་ཁྱིམ་ཚང་གཅིག་གི་ནང་ལ་ཡང་ཨ་ནི་ཅིག་ཁྱིམ་ཚང་གཅིག་གི་ནང་ལ་མི་གསུམ་ཡོད་ན་མི་གསུམ་པོ་གཅིག་པ་གཅིག་ཡང་ཡོང་གི་མ་རེད་ཟེར་བ། སྐྱེ་བ་སྔ་མའི་ལས་ཀྱི་དབང་གིས། གཅིག་གིས་དཔེ་ཅིག་མི་གཞི་འཇམ་པོ། སྐད་ཆ་བཤད་སྟངས་ཡིན་ན་ཡག་པོ། ཨ་ནི་ཅིག་ཉམ་ཆུང་ཡོང་རེད། མི་གཅིག་ཡང་ཅིག་ཅིག་པ་སྐད་ཆ་བཤད་སྟངས་དང་ཅིག་ག་དུས་ཡིན་ནའི་ཅིག་ཏོག་ཏོག་འདྲ་བོ་དང་ཅིག་ཕར་ལབ་དགོས་ན་ལམ་སང་ཅིག་མི་ལ་གནོད་ཡ་འདི་འདྲ་ཡོང་སྲིད་ཀྱི་རེད་བ། ཡོང་འདུག་བ་ཟེར་བ། འོ་དེ་འདྲའི་ཡོང་བ་ཡིན་ཙང་ཨ་ནི་ཅིག་ཁྱིམ་ཚང་རེད་སྤྱིར་བཏང་ནི་བཟོད་པ་སྒོམ་ཡ་དེ་དཔེ་གལ་ཆེན་པོ་རེད་ཟེར། བཟོད་པ་ཟེར་ཡིན་རོ། ལྷག་པར་དུ་ཅིག་ད་ཁྱིམ་ཚང་གཅིག་གི་ནང་ལ་ཕ་མ་སྤུན་ཀྱག་རེད། ཨ་ནི་སོ་སོ་གི་བཟའ་ཟླ་འདི་འདྲའི་སྒང་ལ་བཟོད་པ་སྒོམ་ཡ་དེ་གཅིག་གིས་གཅིག་རླུང་དེ་ཟ་གི་རེད་ཟེར་བ། རླུང་ཟ་ན་གི་བཟོད་པ་སྒོམ་ན་ན་ཨ་ནི་བཟོད་པ་ཁོ་ཁོང་ཁྲོ་ཟ་མཁན་དེ་ལོ་དང་ཟླ་བ་བསྡད་ཀྱི་མ་རེད་བ་ཟེར་བ། ཁོ་ཡང་ཅིག་སྐར་མ་ཁ་ཤས་ནས་ཁོང་ཁྲོ་ཞི་ནས་ཡང་སྔར་ནང་བཞིན་ཆགས་ཡོང་གི་རེད། ད་དེ་ལ་བཟོད་པ་སྒོམ་མ་ཐུབ་བྱས། ཨ་ནི་གཅིག་གིས་ཁོང་ཁྲོ་ལངས་གཅིག་གིས་ཕར་ལབ། ཨ་ནི་གཅིག་གིས་གཅིག་གཞུ་རེས་རྩེ་ད་བཟོ་དེ་ནི་ཁྱིམ་ཚང་ཁོ་རང་འཁྲུག་ཡ་དང་སྤྱི་ཚོགས་ཁོ་རང་འཁྲུག་ཡ་ཡོང་འདུག་ཨ། ཨ་ནི་སྔོན་མ་ཅིག་ནང་མི་ཁྱོ་ག་སྐྱེ་དམན་གཅིག་གིས་ཨ་ནི་གཅིག་གིས་མོག་འདི་བཞག་འདི་བཞག་གཅིག་འདི་མོག་འདི་བཞག་རྒྱུ་མ་རེད། གཅིག་གིས་མོག་འདི་བཞག་པ་རེད། བཙོག་པ་བཟོ་གི་འདུག་དེ་འདྲའི་རྐྱེན་པས་ཨ་ནི་གཅིག་ཁོ་གཉིས་པས་མ་མཐུན་པ་ཆགས། ད་མོག་བཞག་སྟངས་དེ་འདྲའི་ཞིག་སྐོར་ཅིག་ལ་མ་མཐུན་པ་ཆགས་ནས་གཞུག་མ་པས་གནས་ཚུལ་ཆེན་མོ་དེ་འདྲའི་ཆགས་ཡག་གི་དེ་ཞིག་ཁྲིམས་ལ་གཏུག་པ་དེ་འདྲའི་གནས་ཚུལ་ཡོང་ནི་བྱུང་ལབ་འདུག་དེ་འདྲའི་རེད་བ། ད་མོག་བཞག་སྟངས་ཅིག་ལས་གཅིག་གིས་མོག་འདི་བཞག་འདི་བཞག་རྒྱུ་མ་རེད་འདི་བཞག་ཟེར་ཉིན་ད་ད་དེ་ཏེས་ཏེ་སོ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 ་གི་བསམ་བློ་བཏང་སྟངས་ཀྱི་ནུས་པ་ཆུང་དྲགས། ཤེས་ཚད་ཀྱི་མ་འདང་ད་དེ་ཏེས་སོ་ཁོ་གཅིག་ཁྱོ་ག་དེ་བ་མོག་དེ་བཞག་ཞིག་འགྲིག་གི་འདུག་གནས་སྐབས་ཁོ་རེད་བ། ག་ཡོད་རེད། ཁོ་འགྲོ་སོང་ན་མོག་དེ་ཕར་བཞག་ཞོར་ཡ། ནམ་སང་པ་རླུང་བསྟེན་དེ་འདྲའི་རྐྱེན་པས་ཨ་ནི་བཟོད་པ་སྒོམ་མ་ཐུབ་བྱས་ནས་དེ་འདྲའི་ཡོང་གི་རེད། ད་སྤྱི་ཚོགས་ནང་ལ་སྤྱི་ཚོགས་བཟོད་པ་ཟེར་མཁན་དཔེ་མི་སྲིད་གལ་ཆེན་པོ་རེད། བཟོད་པ་སྒོམ་ཡ་དེ། བཟོད་པ་སྒོམ་པ་ལ་ཁོང་ཁྲོ་སྤྲོ་མཁན་ཅིག་དགོས་པ་རེད་བ། སོ་སོ་རི་ནང་ལ་ཁོག་པ་རི་དང་ཁ་མ་ནག་ཁུང་ཅིག་དེ་ན་ཨ་ནི་བཟོད་པ་སྒོམ་ཟེར་ལབ་ཡ་གལ་ཡོད་མ་རེད། ཁོ་ལ་ཁོང་ཁྲོ་སྤྲོ་མཁན་ཡོད་མ་རེད་བ། བཟོད་པ་སྒོམ་ཟེར་དུས་མིའི་སྤྱི་ཚོགས་ནང་ལ་སོ་སོ་ལ་ཞུ་བ་ཡིན་ན་སོ་སོ་ལ་སྡུག་ཅག་ལབ་པ་ན་ཨ་འོ་ད་གལ་མ་རེད་ཡ། ང་ཁུར་བསྡད་དགོས། ང་ལ་འདི་ཁོ་གིས་ང་ལ་ཟབ་ཅིང་ག་ལ་ཞུས་ན་དེ་འདྲའི་ང་ཤི་འགྲོ་ཡ་དང་དེ་འདྲ་ནི་གལ་ཡོད་མ་རེད། དེ་འདྲའི་འགྲོ་བཟོད་པ་སྒོམ། ཨ་ནི་སྡུག་ཅག་ཅིག་ལབ་པ་ཡིན་ན་འདི་ལ་བཟོད་པ་སྒོམ། ཕར་ལན་མ་རྒྱག་གལ་མ་རེད། ད་ཁྱོད་རང་སེམས་པ་སྐྱིད་པོ་བྱོས། ཁྱོད་རང་སྐྱིད་པོ་བྱོས་འགྲིག་སོང་། ཨ་ནི་ཐུགས་རྗེ་ཆེ་ཟེར་ང་ལ་ཁྱོད་ཞུ་བ། དེ་འདྲའི་འདྲ་བོ་ཞིག་གསུངས། ཨ་ནི་བཟོད་པ་སྒོམ་པའི་གོ་ཆོད་ཀྱི་འདུག་ཨ། དཔེ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་གསུངས་འདུག་ཨ། ཅི་ལྟར་སོ་སོར་ཟབ་ཅིང་དེ་སོ་སོར་བརྡུངས་པ་དེ་སྡུག་ཅག་དེ་རེད། ཡིན་ནའི་དེ་འདྲའི་གི་དགོངས་པ་ཡག་པོ་བཞེས་ཐུབ་ན་དེ་འདྲའི་གི་རྐྱེན་ངན་ལམ་དུ་བསྒྱུར་བ་བྱང་ཆུབ་སེམས་སྐྱེ་ཡ་དང་ཨ་ནི་ཅིག་དགེ་རྩ་བསགས་ཡག་གི་ལམ་དུ་བསྒྱུར་ཐུབ་པ་རེད། འོ་དེ་གསུངས་འདུག་ད་འདི་ནས་ཀྱི་ལམ་རིམ་ཨ་ནི་སྲི་ཞུ་མ། ད་ཁ་སང་ཁ་སང་འདི་སྐོར་ལ་བལྟས་ཕྱིན་རེད། ཨ་ནི་ལམ་རིམ་སྲི་ཞུ་མ་ཟེར་ན་ད་སྲི་ཞུ་མ་ལམ་རིམ་ཐམས་ཅད་ལ་ཨ་ནི་ཆེ་བ་བཞི་དང་ཁྱད་ཆོས་གསུམ། ད་ཁ་སང་གི་ལ་གལ་ཆེ་ཤོས་དེ་ཨ་ནི་ཆོས་ཁུངས་བཙུན་པ་ཡིན་པ། ད་ང་རང་ཚོ་ད་འདི་ཅིག་ཞུ་དེ་ཨ་ནི་ལམ་རིམ་སྲི་ཞུ་མ་རེད། ལམ་རིམ་ཉམས་མགུར་མ། ད་ད་ལྟ་དགེ་ལུགས་ཕྱོགས་ལ་ལམ་རིམ་མང་པོ་ཞིག་ཡོད་རེད། འདི་ཚོ་གང་ག་ཆོས་ཁུངས་བཙུན་པ་ག་འདྲ་རེད། ཆོས་སྤུས་དག་པོ། ཆོས་དེ་འདྲས་ཀྱི་བརྒྱུད་པ་འགྲོ་བ་ག་འདྲ་རེད་མང་པོ་ཅིག་ད་ཡོང་གི་རེད་བ། ཅི་ད་ཆོས་ཁུངས་བཙུན་པ་ཟེར་མཁན་དེ་ཨ་ནི་ཐོག་མ་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་གསུངས་པ་ཞིག་དགོས་རེད་ཟེར་བ། ཆོས་དེ་ཡང་། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ནས། ཨ་ནི་ཅིག་པཎྜི་ཏ་རྣམས་ཀྱིས་གཏན་ལ་འབེབས་པ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མང་པོ་གསུངས་ནས། ཨ་ནི་ཅིག་ཀླུ་སྒྲུབ་ཐོགས་མེད། འཕགས་པ་ཀླུ་སྒྲུབ་དང་ཨ་ནི་ཐོགས་མེད་གཉིས་ཀྱིས་ཕར་དྲང་ངེས་འབྱེད་ནས། དངོས་གནས་བྱས་ན་ཅིག་ཆོས་རྣམ་པར་དག་པ་ཅིག་སྐྱོན་ཡོད་ན་ཨོ་ད། སྐྱོན་ཡོད་ན་སྐྱོན་མེད་རྒྱུ་ཚད་མས་གནོད་ཡོང་གི་རེད་བ། ཇི་ལྟར་སྐྱོན་མེད་པ་ཡང་ཟ་ག་ལ་ཚད་མ་གཞན་གྱིས་གནོད་ཡ་ཡོད་མ་རེད་བ། དེ་འདྲ་ཡིན་བ་ཨ་ནི་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཆོས་དེ་ཚོ་ཆོས་རྣམ་པར་དག་པ་ཞིག་བྱས། ཨ་ནི་པཎྜི་ཏ་ནས་གཏན་ལ་ཕབ་པ་བྱས། ཀླུ་སྒྲུབ་ཐོགས་མེད་གཉིས་ཀྱིས་དྲང་ངེས་ཕར་འབྱེད་ནས་འདི་དྲང་དོན་རེད་ད། འདི་ངེས་དོན་རེད། དེ་འདྲའི་གསུངས། ད་དེ་འདྲའི་ཡིན་ན་ཆོས་དེ་འདྲའི་ཅིག་ཡིན་ན་ཨ་ནི་ཆོས་དེ་ལ་ཉམས་ལེན་བྱས་ནས། ཨ་ནི་ཆོས་འདི་ནང་ནས་གསུངས་པའི་དོན་དག་ཨ་ནི་རྒྱུད་ལ་སྐྱེ་མཁན་བྱུང་བ་རེད་པས་ཟེར་ན། འོ་དེ་བྱུང་བ་རེད་ཟེར་བ། ཆོས་དེ་ཉམས་ལེན་བྱས་ནས་རྒྱུད་ལ་སྐྱེ་མཁན་ད་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཆོས། འཕགས་པའི་དགྲ་བཅོམ་པ་མང་པོ་ཅིག་ཡ་དགྲ་བཅོམ་པའི་གོ་འཕང་ཐོབ། ཨ་ནི་སངས་མང་པོ་རྒྱས་ཟེར་བ། ད་ཆོས་དེ་ཉམས་ལེན་གསུངས་ནས། དཔེ་འདྲ་བོ་མཚོན་པ་ཡིན་ན་ཨ་ནི་ཅིག་ཚན་རིག་གི་ད་སྔར་གྱི་འཛམ་བུ་གླིང་ན་ཚན་རིག་མཁས་པ་དེ་འདྲས་ཀྱིས་ད་ཅིག་ཚན་རིག་ཐོག་ལ་རྩོམ་ནས་ཨ་ནི་དཔེ་ཆ་མང་པོ་ཞིག་ད་དེང་སང་ཕྲུ་གུ་སློབ་གཉེར་བྱས་ནས་ད་ཁོ་ཚན་རིག་མཁས་པ་ཆགས་ཀྱི་འདུག་ཨ། དེ་ཚོ་གང་ག་སློབ་གཉེར་དེ་ཚོ་སློབ་སྦྱོང་དེབ་དེ་ཚོ་གང་ག་ད་ཁུངས་བཙུན་པ་ཚད་ལྡན་རེད་བ། ཁོ་འདི་ལ་སློབ་སྦྱོང་བྱས་ནས་མཐར་ཚན་རིག་མཁས་པ་ཆགས། ཁོ་རང་འདོད་པ་ནང་བཞིན་ཚན་རིག་གི་དེ་འཕྲུལ་འཁོར་སོགས་པ་གྲུབ་ཐུབ་པ་ཡིན་ཙང་། ཚད་ལྡན་རེད། འོ་དེ་འདྲས་ཅིག་ཨ་ནི་ཅིག་ཉམས་སུ་ལེན་ན་གང་ཟག་རྒྱུད་ལ་ལམ་རིམ་གྱི་ཨ་ནི་བའི་བརྗོད་བྱ་དེ་འདྲའི་རྒྱུད་ལ་ཉམས་རྟོགས་ལ་སྐྱེ་བ་ཅིག་དགོས་ཀྱི་རེད། དེ་འདྲའི་ཅིག་ཡིན་པ་ཡིན་ཙང་ཨ་ནི་ང་རང་ཚོ་དེ་ལ་ཐོས་བསམ་སྒོམ་གསུམ་བྱེད་ཆོག་གི་རེད། དེ་འདྲའི་ཡིན་པ་ད་ལམ་རིམ་རེད། ལམ་རིམ་ཉམས་མགུར་འདི་ཚོ་གང་ག་ད་ཆོས་ཁུངས་བཙུན་པ། ཁོ་རང་གིས་ཅིག་རྩ་བའི་གི་ཡ་གསུང་ས་འདྲ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ། དེ་ཡང་པའི་གསུངས་པ་ཙམ་གྱིས་མ་ཡིན་པ་ཨ་ནི་ཅིག་པཎྜི་ཏས་གཏན་ལ་འབེབས་པ། ཕར་ལེགས་པར་དཔྱད་ནས་སྐྱོན་མེད་པ། ད་འདི་ཨ་ནི་པའི་ཆོས་འདི་ཉམས་སུ་ལེན་པར་བརྟེན་ནས་ཨ་ནི་རྟོགས་པ་རྒྱུད་ལ་འཁྲུངས་ནས་བྱང་ཆུབ་སེམས་སྙིང་རྗེ་ཆེན་པོ་ཨ་ནི་ལམ་ལྔ་དང་ས་བཅུ་ལ་སོགས་པའི་རྒྱུད་ལ་སྐྱེས་ནས་ད་ང་རང་ཚོ་ཅིག་ཨམ་ཅོག་མ་གོ་རེད། མིག་གིས་མ་མཐོང་མ་གཏོགས་ད་ཅིག་སངས་རྒྱས་ཁྲི་ཕྲག་མང་པོ་སངས་རྒྱས་ས་རེད། དགྲ་བཅོམ་པ་མང་པོ་ཡང་དགྲ་བཅོམ་པའི་གོ་འཕང་ཐོབ་ས་རེད། དེ་འདྲའི་ཉམས་ལེན་བྱས་ནས། འོ་འདི་བྱས། ད་འདི་ནས་ཀྱི་ཆེ་བ་བཞི། ཁྱད་ཆོས་གསུམ་དང་ཆེ་བ་བཞི། ད་ཁྱད་ཆོས་གསུམ་ནི་ཁ་སང་རོབ་ཙམ་རེ་ཚོ་གལ་ཆེན་པོ་རེད་དོ། མདོ་སྔགས་ཀྱི་གནད་ཡོངས་སུ་བསྡུས་ནས་སྟོན་པ་བརྗོད་བྱ་ཡོངས་སུ་རྫོགས་པ། ཨ་ནི་སེམས་འདུལ་བའི་རིམ་པ་གཙོ་བོར་བསྟན་པའི་ཉམས་སུ་ལེན་བདེ་བ། ཀླུ་སྒྲུབ་ཀྱི་ལུགས་ལ་མཁས་པའི་རིགས་པའི་ཁུ་བྱུག་དང་ཟེར་བ། ཐོགས་མེད་ཀྱི་ལུགས་ལ་མཁས་པའི་གསེར་གླིང་པའི་གདམས་པས་བརྒྱན་པ་ཡིན་པས། འདིའི་ལྟ་བུ་ལ་ཉན་པ་བསམ་པ་ཐོས་བསམ་བྱེད་པ་ཡིན་ན། བདག་སྐལ་བ་བཟང་པོ་རང་འདྲ་བླ་མའི་གསུང་མགུར་ལས་ཀྱང་། ད་འདི་རེད། ད་ལམ་རིམ་ཆེན་མོ་ལམ་རིམ་འདི་ཚོ་གང་ཨ་ནི་མདོ་སྔགས་ཀྱི་གནད་ཡོངས་སུ་བསྡུས་པ་ཡིན། མདོ་སྔགས་མདོ་དང་སྔགས་ཀྱི། སྤྱིར་བཏང་ནི་མདོ་དང་སྔགས་ཟེར་ཁག་ཡོད་རེད། ཡིན་ནའི་ལམ་རིམ་དེ་ཅིག་སྔས་ལ་ད་ལྟ་ཅིག་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ཟེར་ན་ད་སྐྱེས་བུ་འབྲིང་འདི་ཚོ་གང་ག་པའི་མདོ་ཡི་ཁུངས་བྱེད། ཕར་མ་གི་ཨ་ནི་ཅིག་ཐེག་པ་ཆེན་པོ་གི་ཞི་གནས་ལྷག་མཐོང་གང་ཞི་ལྷག་ལ་སོགས་པའི་ཨ་ནི་དགྲ་བཅོམ་པའི་སངས་རྒྱས་གོ་འཕང་ཐོབ་པ་དེ་འདྲའི་སོང་ན་ཞི་གནས་ཀྱི་ལམ་རིམ་ཆེན་མོའི་མ་གི་གཞུག་དེ་ལ་ཨ་ནི་གསང་སྔགས་སྐོར་བཤད་ཀྱི་འདུག་ཨ། དེ་ཚོ་གང་ག་ཅིག་སྐྱེས་བུ་ཆུང་ངུ་ལམ་གྱི་རིམ་བྱང་ཆུབ་སེམས་དང་ཨ་ནི་སྦྱིན་པའི་ཕར་ཕྱིན་སོགས་ལ་ཉམས་ལེན་དེ་ཚོ་འགྲོ་ཡ་གང་ག་དེ་ཐུན་མོང་ལམ་སྦྱང་འདྲ་བོ་བྱེད། ཨ་ནི་མཐར་འདྲ་བོ་ད་ལྟ་ཡང་སངས་རྒྱས་ཡོད་མ་རེད་ད། མཐར་ཐུག་ན། ཨ་ནི་གསང་སྔགས་སྐོར་ལ་གསང་སྔགས་ཀྱི་ལམ་ལ་ཞུགས་ནས་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་། ད་གསང་སྔགས་དེ་ལ་ཡང་ཨ་ནི་ཅིག་བཞི་འདྲ་བོ་ཅིག་ཨ་ནི་བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་མེད་རྒྱུད་ཟེར་བ། མཐར་ཐུག་ན་ཨ་ནི་རྣལ་འབྱོར་བླ་མེད་རྒྱུད། རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་དེ་འདྲའི་གི་ཐོབ་ཡག་གི་ལམ་རིམ་ཆེན་པོ་ནས་ད་གསུངས་ཡོད་རེད་ཟེར་བ། གནད་བསྡུས་པ། གནད་བསྡུས་ནས་སྟོན་པའི་བརྗོད་བྱ་ཡོངས་སུ་རྫོགས་པ། ལམ་རིམ་འདི་ལ་ཉམས་ལེན་བྱས་ནས་བྱེད་མཁན་ཡིན་ན། ཨ་ནི་ཅིག་སངས་རྒྱས་གོ་འཕང་མདོ་ཕྱོགས་ནས་བཤད་པའི་སངས་རྒྱས་གོ་འཕང་ཐོབ་ཡ་ཡོད་པ། སྔགས་ནས་བཤད་པའི་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཐོབ་ཡ་ཡོད་པ། བརྗོད་བྱ་ཡོངས་སུ་རྫོགས་པ་ཨ་ནི་ཅིག་ལམ་རིམ་འདི་གིས་བསྟན་པ་ཡིན་ཟེར་བ། ད་གཉིས་པ་དེ་སེམས་འདུལ་བའི་རིམ་པ་གཙོ་བོར་བྱས་པའི་ཉམས་སུ་ལེན་བདེ་བ། སྤྱིར་བཏང་ང་རང་ཚོ་ཅིག་གཞུང་རྒྱ་ཆེན་པོ་ཞེ་པོ་ཅིག་རེད། འདི་ཚོ་ལ་ཕར་ཉམས་ལེན་བྱས་པ་ན་ལམ་སང་འདི་ག་དུས་ག་རེ་ཤེས་དགོས་ན་འདི་ག་རེ་བསྟེན་དགོས་ན། དཔེར་ན་ལམ་གྱི་རྩ་བ་དགེ་བའི་བཤེས་གཉེན་ཟེར་མཁན་ག་པར་བསྟེན་དགོས་ན། ཨ་ནི་སྐྱབས་འགྲོ་ག་པར་བཏང་གི་ན་ཟེར་ན་དཔེ་གཞུང་གང་ག་ཅིག་མ་གོ་རིམ་འདྲ་བོ་གང་ཡང་ཡོད་མ་རེད། ད་ལྟ་སྐབས་འདིར་ལམ་རིམ་ཟེར་མཁན་འདི་ཚོ་ཕང་བྱས་ནས་ཉམས་ལེན་བྱེད་ཡ། ང་ཚོ་སློབ་ཚན་འདྲ་བོ་ཞིག་ཡིན་ན་ཨ་ནི་འཛིན་གྲྭ་དང་པོ་ལ་ཁོ་རང་འཛིན་གྲྭ་དང་པོ་གཉིས་པ་གསུམ་པ་འདུག་ཕང་བྱས་ནས་ཡར་སློབ་སྦྱོང་འགྲོ་ཡ་འདི་འདྲའི་འདྲ་བོ་རིམ་པ་ཞིག་བསྒྲིགས་པ་ཡིན་པ་ཙང་ཨ་ནི་སོ་སོ་ཡིན་ན་འདི་ཉམས་ལེན་བྱེད་པ་ཡིན་ན་ལམ་རིམ་ལ་འདི་འདྲའི་ཉམས་ལེན་བྱེད་པ་ན་ཨ་ནི་ཉམས་སུ་ལག་ལེན་ཉམས་སུ་ལེན་བདེ་བ་ཉམས་ལེན་སུ་ཉན་བདེ་བ་བྱེད་དགོས་རེད། ད་དེ་འདྲ་ཡིན་ན་ཨ་ནི་ཀླུ་སྒྲུབ་དང་ཐོགས་མེད་ལས་མཁས་པའི་རིགས་པའི་ཁུ་ད་དེ་ད་ལྟ་ཀླུ་སྒྲུབ་དང་རིགས་མེད་ཀླུ་སྒྲུབ་ཀྱི་ལུགས་ལ་མཁས་པའི་རིགས་པའི་ཁྱུ་མཆོག་ཟེར་མཁན་དེ་ཨ་ནི་ཅིག་ཟབ་མོ་ལྟ་བརྒྱུད་ཀྱི་བརྒྱུད་པ་གདམས་ངག་རེད་བ། ཟབ་མོ་ལྟ་བརྒྱུད་ཀྱི་བརྒྱུད་པ་བྱས། ཨ་ནི་ཐོགས་མེད་ཀྱི་ལུགས་ལ་མཁས་པའི་གསེར་གླིང་པས། གསེར་གླིང་པའི་གདམས་པས་བརྒྱན་པ་ཡིན་པས་དེའི་ལྟ་བུ་ལ་ད་གསེར་གླིང་པ་ཟེར་མཁན་ང་ཚོ་ད་ལྟ་ཨིན་ཌོ་ནེ་ཤི་ཡ་ལ་འཁྲུངས་རེད་བ། ཇོ་བོ་རྗེ་བླ་མ། བྱང་ཆུབ་སེམས་འགྲེལ་གྱི་ད་བྱང་ཆུབ་སེམས་དཔའི་སྡོམ་པ་གཙོ་བོ་ཞུ་ས་དུ་བྱེད་ཇོ་བོ་རྗེ་གི་བླ་མ་གསེར་གླིང་པ། འོ་འདི་བླ་མ་གསེར་གླིང་པར་མ་བྱས་ནས་ཨ་ནི་ཅིག་ཟབ་མོ་ལྟ་བརྒྱུད་དེ་ཨ་ནི་ཀླུ་སྒྲུབ་ནས་བརྒྱུད་པའི་ཨ་ནི་རིགས་པའི་ཁུ་མཆོག་བྱས། ད་རིགས་པའི་ཁུ་མཆོག་ཆེ་ཆུང་གཉིས་བྱས། ཐོགས་མེད་ནས་བརྒྱུད་པའི་ཨ་ནི་བླ་མ་གསེར་གླིང་པ། ཨ་ནི་རྒྱ་ཆེན་སྤྱོད་བརྒྱུད་བྱེད་རོ། བརྒྱན་པ་ཡིན་པས་འདིའི་ལྟ་བུ་ལ་བྱས། ཨ་ནི་ཉན་པ། བསམ་པ། སྒོམ་པ་གསུམ་བྱེད་པ་ཡོད་པ་ནི། ད་བདག་སྐལ་བ་བཟང་པོ་འདི་འདྲ་བོ་དཔེ་མི་སྲིད་སྐལ་བ་བཟང་པོར་གསུངས་དང་། དེ་འདྲའི་གི་གཞུང་ཆེན་པོ་འདི་ལ་དང་པོ་ཨ་ནི་ཐོས། ཨ་ནི་བསམ། ཨ་ནི་སྒོམ། ད་ང་རང་ཚོ་ཐོས་ཟེར་དུས་སྒང་ལ། ཐོས་བྱུང་གི་ཤེས་རབ་ཟེར་ཁ་སང་ཞུས་ཡིན་པ། ད་དེ་རིང་འདུག་སེ་མ་ངས་འདུག་སེ་མ་ཅིག་འགྲེལ་བཤད་འདྲ་རྒྱག་གི་འདུག་ཨ། རྣམ་པ་ཚོ་ཅིག་ཨ་མཆོག་ལ་ཅིག་གོ་བདེ་བོ་རེད། ཨ་མཆོག་ལ་གོ་ནས་ཨ་ནི་སེམས་ནང་ན་ད་དེ་འདྲའི་གི་དོན་དག་དེ་མ་ཞིག་དྲན་བསྡད་ཀྱི་འདུག་ཨ། དེ་འདྲའི་དེ་ལ་ཨ་ནི་ཐོས་བྱུང་གི་ཤེས་རབ་ཟེར་བ། ཐོས་བྱུང་གི་ཤེས་རབ། ད་ཐོས་བྱུང་གི་ཤེས་རབ་དེ་ཨ་མཆོག་ལ་གོ་བ་ཙམ་མ་གི་དོན་དག་འདྲ་གོ་བ་ཙམ་ཡིན་ཙོ། ད་འདི་ལ་ཨ་ནི་བསམ་དགོས་པ་ད་བསམ་བློ་བཏང་དགོས་པ་རེད། བསམ་བློ་བཏང་ནས། བྱང་ཆུབ་ལམ་གྱི་རིམ་པར་ཉམས་ལེན་བྱས་ན་ཨ་ནི་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ག་འདྲས་ཐོབ་ཀྱི་འདུག་སྐྱེས་བུ་ཆུང་གི་ལམ་གྱི་རིམ་པ་ག་འདྲས་རེད། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ག་འདྲས་རེད། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཨ་ནི་ཅིག་སྦྱིན་པའི་ཕར་ཕྱིན་དྲུག་ལ་སློབ་དགོས་ཡ་ག་རེ་འདུག་བསམ་བློ་བཏང་ཡ་དེ། ད་བསམ་བློ་བཏང་ནས་དགོངས་པ་དེ་མར་བཞེས་ནས་ད་དེ་སྒོམ་དགོས་ཀྱི་རེད། མར་སྒོམ་ནས། སྒོམ་ནས་ད་དེ་སྒོམ་ད་སྒོམ་ཚུལ་འདི་ལ་ཅིག་དཔྱད་སྒོམ་དང་འཇུག་སྒོམ་འདི་འདྲ་ཡོང་འདུག་བ། ད་དེ་མ་ཞུ་མ་ལེགས་རེད། དཔྱད་སྒོམ་ཟེར་མཁན་འདི་ད་གཙོ་བོ་མི་དཔྱད་པ་བྱས་ནས་ཡུལ་ དམིགས་པ་གཅིག་ལ་དམིགས་ནས་དཔྱད་པ་བྱས་དེ་རེད། ད་འཇུག་སྒོམ་ཟེར་མཁན་དེ་དཔེ་དམིགས་པ་རྩེ་གཅིག་ལ་ཕར་དམིགས་ནས་ཞི་གནས་དང་ཚོ་ཞི་གནས་སྒྲུབ་ཀྱི་འདུག་ཨ། འོ་དེ་འདྲའི་དེ་ལ་ཨ་ནི་ཅིག་སེམས་ཕར་ཕྱི་ལོགས་ལ་མ་ཡེངས་པ་བྱས། དམིགས་པ་དཔེ་སྟོང་པ་ཉིད་ཡིན་ན་ད་ག་རེ་དཔེ་བདེན་པ་བཞི་ག་རེ་དང་མི་རྟག་པ་ག་རེ་དམིགས་ན་སེམས་རྩེ་གཅིག་ལ་དམིགས་ནས་དེ་འདྲའི་དེ་ལ་ཨ་ནི་འཇུག་སྒོམ། འོ་དེ། སྒོ་གསུམ་དུ་ཡོད་པ་ནི་བདག་སྐལ་བ་བཟང་ལ། བདག་ཟེར་ཡིན་ད་དངོས་གནས་དྲང་གནས་བསོད་ནམས་རྒྱ་མཚོ་བསོད་ནམས་རྒྱ་མཚོ་ཁོ་རང་སྐལ་བ་བཟང་། བདག་སྐལ་བ་བཟང་པོ་ཡིན། ཚོགས་གཉིས་བསགས་ཡག་གི་དེ་འདྲའི་གི་ད་དཔེ་མི་སྲིད་གོ་སྐབས་བྱུང་། ད་ང་རང་ཚོ་སྐབས་དེ་ནས་བདག་ཟེར་ད་ང་རང་ཚོ་གོ་དགོས་ར། རང་རེ་བླ་མའི་གསུང་མགུར་ལས་ཀྱང་གསུང་མགུར་ཟེར། རང་རེ་བླ་མ་ཟེར་ནས་ཨ་ནི་དཔེ། འོ་ལགས་སེ། རང་རེ་བླ་མའི་གསུང་མགུར་ལས་ཀྱང་རྗེ་རིན་པོ་ཆེ། བླ་མའི་གསུང་མགུར་ལས་ཀྱང་གསུང་མགུར་ཟེར་ཡིན་ད་ལྟ་ང་ཚོ་ལམ་རིམ་ཉམས་མགུར་མ། ལམ་རིམ་ཉམས་མགུར་མའི་གསུང་མགུར་ལས། འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། ད་དེ་ཁ་སང་དེ་འགྲོ་ས་རེད། སྙན་པའི་བ་དན་འགྲོ་ན་ལྷང་ངེ་བ། ཀླུ་སྒྲུབ་ཐོགས་མེད་གཉིས་ལས་རིམ་བརྒྱུད་བཞིན། ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ་ནི། འོ་དེ་དཔེ་གསུངས་ནོར་བ། འོ་ལགས། ད་དེ་ནས། སྐྱེ་དགུའི་འདོད་དོན་མ་ལུས་སྐོང་བས་ན། གདམས་པ་རིན་ཆེན་དབང་གི་རྒྱལ་པོ་འདི། གཞུང་བཟང་སྟོང་གི་ཆུ་བོས་འདུལ་བའི་ཕྱིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོ་ཡིན། ད་དེ་ཁ་སང་དེ་ཉམས་མགུར་སྒང་དུ་ཞུས་ཟིན་པ། ད་དེ་ནས་གདམས་པ་འདིས་གཞན་ལས་ཁྱད་པར་འཕགས་པ་ཆེ་བ་བཞི་ལྡན་ཏེ། ད་ང་ཚོ་ནམ་རྒྱུན་ཁྱད་ཆོས་གསུམ་དང་ཆེ་བ་བཞི་རེད་བ། འོ་ནི་ལྡན་ཏེ་ཟེར། གདམས་པ་འདི་ལ་བརྟེན་ནས་རྒྱལ་བའི་གསུང་རབ་ཇི་སྙེད་པ་ཐམས་ཅད་ཁ་ཅིག་ལམ་གྱི་གཙོ་བོ་དང་། ཁ་ཅིག་ལམ་གྱི་ཡན་ལག་སྟོན་བྱེད་དུ་ཤེས་ནས། དངོས་དང་བརྒྱུད་པའི་རིགས་པའི་སྒོ་ནས་གང་ཟག་རང་ཉིད་ལྟ་བུ་གཅིག་སངས་རྒྱས་པའི་ཉམས་ལེན་དུ་གོ་བས་བསྟན་པ་ཐམས་ཅད་འགལ་མེད་རྟོགས་པའི་ཆེ་བ། ད་འདི་རེད། ཆེ་བ་བཞི་གི་ནང་དང་པོ་དེ། བསྟན་པ་ཐམས་ཅད་འགལ་མེད་རྟོགས་པའི་ཆེ་བ་ཟེར་ཡའི་ཆེ་བ་འདི་ལ་ཨ་ནི་དང་པོ་འདི་ལ་ཨ་ནི་རྗོད་བྱེད། ཨ་ནི་ག་རེ། བརྗོད་བྱ་དོན་གྱི་ཆེ་བ། རྗོད་བྱེད་ཚིག་གི་ཆེ་བ་ཟེར་བ། བསྟན་པ་ཟེར་མཁན་དེ་ཁ་སང་ཞུས་ཡིན་པ། ཨ་ནི་ལུང་གི་བསྟན་པ། རྟོགས་པའི་བསྟན་པ། སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཨ་ནི་ཆོས་ཕུང་བརྒྱད་ཁྲི་བཞི་སྟོང་དང་རྒྱ་གར་མཁས་པས་གསུངས་པའི་ཆོས། ཆོས་ཕུང་གང་ག་ཨ་ནི་ཅིག་ལུང་གི་བསྟན་པ་བྱས། ད་རྟོགས་པའི་བསྟན་པ་ཟེར་དེའི་བརྗོད་བྱ་བྱས་པའི་ཨ་ནི་ལམ་བསླབ་པ་གསུམ་གྱི་ཉམས་ལེན། ཨ་ནི་ད་ལྟ་ངོ་བྱང་ཆུབ་སེམས་སྙིང་རྗེ་ཆེན་པོ་ཟེར་ཡིན་དང་ཨ་ནི་ཅིག་ལམ་གཙོ་རྣམ་གསུམ་དང་ས་བཅུ་ལམ་ལྔ་ལ་སོགས་པ་ཐམས་ཅད་ཨ་ནི་རྟོགས་པའི་བསྟན་པ། འོ་དེ་འདྲའི་གི། སྟོན་པར་བྱེད་པའི་དངོས་དང་བརྒྱུད་པའི་སྒོ་ནས་ཅི་རིགས། རང་ཉིད་འཚང་རྒྱ་བའི་ད་དེ་འདྲའི་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཕུང་མང་པོ་ཞིག་གསུངས་ཡོད་རེད། ཡིན་ནའི་དེ་འདྲའི་གི་ཆོས་ཕུང་མང་པོ་གསུངས་ཡོད་ཀ་རང་ཉིད་ལ་ཕན་ཐོགས་པ་མ་གཏོགས་ཅིག་གནོད་སྐྱེལ་ཅི་གསུངས་ཡོད་མ་རེད་ཟེར་བ། གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ། དེ་འདྲའི་གི་གསུངས་པ་ཡིན་ཙང་ཨ་ནི་དེ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཟེར་ན་ཨ་ནི་ང་རང་ཚོ་ཅིག་ཐེག་པ་དམན་པའི་ཆོས་གསུངས་ཤག་ཟེར་ཡིན་ན་ཨ་ནི། སྔགས་ཀྱི་གཞུང་ཟེར་ཨ་ནི་འདུལ་བའི་གཞུང་ཕར་ཕྱིན་གཞུང་ཡིན་ནའི་ཚིག་ཟིན་ལ་ཁོང་ཚོ་ཏོག་ཙམ་མི་མཐུན་པ་ཡོད་ན་ཡང་། ཨ་ནི་རང་ཉིད་སངས་རྒྱས་ཀྱི་ཉམས་ལེན་དུ་ཨ་ནི་ཆ་རྐྱེན་ཐམས་ཅད་སོ་སོ་དགོས་ཡ་ཞིག་མ་གཏོགས་ཅིག་ཨ་ནི་མི་དགོས་པ་ཕར་དོར་ཡ་ཅི་ཡང་ཡོད་མ་རེད། བསྟན་པ་ཐམས་ཅད་འགལ་མེད་རྟོགས་པའི་ཆེ་བ་འོ་དེ་གསུངས་ནི་རེད། འོ་ཡ། ད་ད་ཆ། ཇི་སྙེད་ཅེས་དམ་བཅའ་ཁ་ཅིག་ལམ་གྱི་གཙོ་བོ་དང་ཟེར་བ། ད་ལམ་རིམ་ཉམས་ལེན་བྱེད་མཁན་ཁ་ཅིག་ཨ་ནི་ལམ་གྱི་གཙོ་བོ་འདྲ་བོ་བྱེད། ཁ་ཅིག་ཨ་ནི་ལམ་གྱི་ཡན་ལག་འདྲ་བོ་བྱེད། ད་ང་རང་བྱང་ཆུབ་སེམས་སྙིང་རྗེ་ཆེན་པོ་ཨ་ནི་ཅིག་ལམ་གཙོ་རྣམ་གསུམ་ལ་སོགས་པ་དེ་ཚོ་ཐམས་ཅད་དཔེ་ཅིག་ལམ་གྱི་ད་ཡན་ལག་འདྲ་བོ་བྱེད། ད་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་འབྲིང་གི་ལམ་དེ་ཚོ་དཔེ་བྱང་ཆུབ་སེམས་དང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་འདྲའི་གི་ཅིག་སྔོན་འགྲོའི་ལམ་གྱི་དཔེ་ཡན་ལག་འདྲ་བོ་བྱེད། འོ་དེ་འདྲ་གསུང་གི་འདུག་བ། དང་མདོ་སྔགས་ཀྱི་གསུང་རབ་དང་དེའི་དགོངས་འགྲེལ་གྱི་བསྟན་བཅོས་ཚད་ལྡན་རྣམས་ཀྱི་གོ་ཆ་ཆོད་པ་ཙམ་ཤེས་བྱེད་ཙམ་དང་། ད་ཁ་ཤས་འདི་འདྲ་གསུང་གི་ར། ཨ་ནི་གཞུང་ཆེན་པོ་ཟེར་མཁན་དུ་ཨ་ནི་ཅིག་ཕྱི་ལོགས་ལ་མི་ཁ་བདེ་བོ་བཤད་ཡ་དང་ཨ་ནི་རྩོད་པ་རྩོད་ཡ། དེ་འདྲ་ཡི་གོ་ཆ་ཆོད་པ་རེད། ཤེས་བྱེད་ཙམ་རེད་སོ། ཤེས་ཡ་མ། ཤེས་ཡ་ཙམ་རེད། སྒྲུབ་བྱེད་མ་རེད་སོ། ཤེས་བྱེད་ཙམ་སྒྲུབ་བྱེད་ཟེར་མཁན་ཕར་ཁ་ཁ་འགྲོ་ཕྱེ་ནས་དེ་འདྲ་རེད་གསུང་མཁན་ཡོད་ཟེར་བ། ད་རང་ལུགས་ལ་ཤེས་བྱེད་ཙམ་སྒྲུབ་བྱེད་ཟེར་མཁན་གཅིག་རེད་ཟེར་བ། ཤེས་བྱེད་དང་སྒྲུབ་བྱེད་དང་པོ་མི་གཞུང་གིས་མར་བཤད། ཨ་ནི་བཤད་པའི་ཐོག་ནས་ཨ་ནི་བསྒྲུབ་བྱ་དེ་མར་ཁོའི་བརྗོད་བྱ་ཉམས་སུ་ལེན་ནས་སོ་སོའི་སྒྲུབ་པ་ཉམས་རྟོགས་ལ་ཉམས་ལེན་ཁྱད་ཟེར་བ། དེ་འདྲའི་ཡིན་བ་ཙང་ཨ་ནི་དེ། ཆེས་གོ་ཆ་ཆོད་པའི་ཤེས་བྱེད་ཙམ་དང་། ཉམས་སུ་ལེན་རྒྱུའི་སྙིང་པོའི་ཡན་ལག་དེ་རྣམས་ལས་གཞན་ཡོད་པར་འཛིན་པའི་ལོག་རྟོག་རྣམས་ལྷག་མེད་དུ་ལོག་ནས། ད་དེ་འདྲའི་གི་གཞུང་གི་ཚོས་གསུང་ཡ་དུ་ལ་ཨ་ནི་ཤེས་བྱེད་ཙམ་རེད། སྒྲུབ་པ་ཉམས་སུ་ལེན་པ་ཡང་མ་རེད། དེ་འདྲའི་དུ་ཚོ་དེ་འདྲའི་ལོག་རྟོག་དེ་མར་མེད་པ་བཟོས་ནས་ཟེར་བ། ནི་ལོག་རྟོག་དེ་ལྷག་མེད་དུ་ལོག་ནས་ཨ་ནི་ཞི་ལྷག་གི་བར་གྱི་ད་ང་ཚོ་ནམ་རྒྱུན་བྱང་ཆུབ་སྤང་ཁ་ལམ་རིམ་ཆེན་པོའི་ཨ་ནི་ཞི་ལྷག་གི་བར་ལས་ལམ་གྱི་རིམ་པ་བསྡུས་ནས། དེ་དག་གདམས་པའི་མཐིལ་དུ་བཟུང་སྟེ། བརྗོད་བྱའི་དོན་རྣམས་དཔྱད་སྒོམ་དགོས་པ་རྣམས་ལ་དཔྱད་སྒོམ་ཟེར། འཇུག་སྒོམ་དགོས་པ་རྣམས་ལ་འཇུག་སྒོམ། འཇུག་སྒོམ་བྱས་པས་ཉམས་ལེན་སྟོན་པའི་གདམས་ངག་ཏུ་གོ་བར་འགྱུར་ལ། འོ་ད་འདི་རེད། ཅི་ད་བཤད་མཛོད་ཟེར་མཁན་སྒྲུབ་མཛོད་ཟེར་མཁན་ལོགས་བཞག་ཡོད་མ་རེད། རང་ལུགས་ལ་བྱང་ཆུབ་སེམས་དཔའི་བྱང་ཆུབ་ལམ་གྱི་རིམ་པ་ལ་ཉམས་ལེན་བྱེད་པ་ན་ཨ་ནི་བཤད་མཛོད། སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཆོས་དེ་ཚོ་ཕར་ཉན། ཨ་ནི་དེ་གི་སྙིང་པོ་བརྗོད་བྱ་དེ་ཚོ་ཉམས་སུ་ལེན་ཡ། དེ་འདྲས་བྱེད་དགོས་རེད། ཨ་ནི་དེ་གི་བརྗོད་བྱ་དེ་ལ་ཞི་ལྷག་གནས་པའི་ཡ་དཔེ་ཆའི་ལམ་ཡ་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་མར་ཞི་ལྷག་གི་བར་གྱི་ལམ་གྱི་རིམ་པ་མཐའ་དག་ལ་གདམས་པའི་མཐིལ་དུ་བཟུང་ནས་ད་གལ་ཆེན་པོ་འདྲ་བོ་བཟུང་ནས་ཨ་ནི་དེ་ལ་བརྗོད་བྱ་དེ་ལ་ཨ་ནི་དཔྱད་སྒོམ་བྱེད་ག་དཔྱད་སྒོམ་ཨ་ནི་འཇུག་སྒོམ་བྱེད་ཙང་འཇུག་སྒོམ་དེ་འདྲས་བྱས་ནས་ཨ་ནི་གདམས་པ་གོ་བར་གྱུར་དགོས་རེད། གསུང་རབ་ཐམས་ཅད་འགལ་མེད་དུ་བསྐྱབས་པའི་ཆེ་བ་དང་། དེ་ལྟར་གསུངས་པ་དགོངས་འགྲེལ་དང་བཅས་པའི་གཞུང་ཆེན་པོ་རྣམས་གདམས་པའི་མཆོག་ཡིན་ཡང་། བདག་ལྟ་བུ་ད་འདི་རེད། སངས་རྒྱས་བཅོམ་ལྡན་འདས་གསུངས་པའི་རྒྱ་གར་མཁས་པས་གསུངས་པའི་མཆོག་དེ་ཚོ་ཡང་ཨ་ནི་གདམས་ངག་གདམས་པ་ཟེར་ན་གདམས་ངག་མཆོག་ཡིན་ཏེ། དཔེ་མི་སྲིད་ཡག་པོ་ཡིན་ན་ཡང་ཟེར། བདག་ལྟ་བུ་ད་བདག་རྒྱལ་བ་བསོད་ནམས་རྒྱ་མཚོ་བདག་ལྟ་བུ་རྒྱ་ཆེན་པོའི་གསུང་རབ་ཀྱི་དོན་ལ་མ་སྦྱངས་པས། གང་ཟག་ལས་དང་པོ་བ་རྣམས་ཀྱིས་དམ་པའི་གདམས་ངག་ལ་བརྟེན་ནས་གཞུང་ཆེན་མོ་དག་གི་དོན་ལ་བསམ་པར་ཞུགས་ཀྱང་ཟེར། གོ་དོན་ཇི་སྙེད་ཅིག་མི་རྙེད་པས། དེ་རྙེད་ཀྱང་དུས་རིང་གི་ཚེགས་ཤིན་ཏུ་ཆེ་བར་ལྟོས་དགོས་སོ། ད་འདིར་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སངས་རྒྱས་བཅོམ་ལྡན་རྒྱ་གར་མཁས་པའི་གསུང་རྒྱ་ཆེན་པོ་དེ་འདྲས་ཡོད་ན་ཡང་། ཨ་ནི་ང་རང་ཚོ་ད་ཅིག་སྐབས་འདིར་བསོད་ནམས་དམན་པ་རེད། དེ་འདྲའི་དབང་གིས་ཨ་ནི་རྒྱ་ཆེན་པོ་གསུང་རབ་ཀྱི་དོན་ཨ་ནི་ཅིག་དོན་ལ་ཡག་པོ་ཞིག་གོ་མ་ཐུབ་པ་ཡིན་ཙང་། ཨ་ནི་གང་ཟག་ལས་དང་པོ་བ་རྣམས་ཀྱིས་དམ་པའི་མན་ངག་ལ་བརྟེན་ནས་གཞུང་ཆེན་མོ་དེ་དག་གི་དོན་ལ་ཨ་ནི་ཐོས་བསམ་སྒོ་ནས་ཞུགས་པར་བྱེད་དགོས་རེད་ཟེར་བ། ད་འདི་རེད་བ། སྤྱིར་བཏང་ང་རང་ཚོ་ཅིག་གཞུང་ཆེན་པོ་དེ་འདྲ་ལ་མར་ཅིག་གཟིགས་པ་ཡིན་ན་ཏོག་ཙམ་གོ་ཁག་པོ་བྱེད་དགོས་རེད། ད་དེ་འདྲའི་གི་ལམ་རིམ་གྱི་འགྲེལ་བ་དང་དེ་འདྲ་མང་པོ་ཅིག་ལ་མར་གཟིགས། ཨ་ནི་ཅིག་དོན་དག་དེ་ཚོ་མར་ཏོག་ཙམ་ཐུགས་ལ་གོ་ཡག་དེ་འདྲ་དང་དེ་འདྲ་ཅིག་ཉམས་སུ་བླང་ཡག་གི་དེ་འདྲའི་གི་ཆ་རྐྱེན་མང་པོ་ཡོང་གི་རེད་བ། ལས་དང་པོ་བ་རྣམས་ཀྱིས་ད་ད་ལྟ་ཅིག་ལམ་རིམ་ལ་ཐོག་མ་འདྲ་བོ་ཞུགས་མཁན་ཅིག་དགེ་རྩ་འདྲ་བོ་དང་དེ་འདྲའི་གི་བསོད་ནམས་ཀྱི་ཚོགས་དེ་ཐོག་མ་འགོ་བཙུགས་མཁན་དང་ནི་གང་ཟག་ལས་དང་པོ་བ་འདྲ་བོ་ཆགས་ཀྱི་རེད་བ། གང་ཟག་ལས་དང་པོ་རྣམས་ཀྱིས་དམ་པའི་གདམས་པ་འདི་ལ་མ་བརྟེན་པར་ཟེར། གཞུང་ཆེན་མོ་ད་དེ་འདྲའི་གི་ལམ་རིམ་གྱི་ལས་དང་པོ་བ་དང་ལམ་རིམ་འདི་གི་གདམས་པ་འདི་འདྲའི་ཅིག་ལ་མ་བརྟེན་པར་ཨ་ནི་གཞུང་ཆེན་མོ་ལ་ད་ཐོས་བསམ་བྱས་ན་གོ་ཐུབ་ཀྱི་མ་རེད་བ། འོ་དེ་འདྲའི་ཡིན་པ་ཙང་ཨ་ནི་ཅིག་འོ་དེ་གསུངས་ན་རེད་བ། Okay. འོ་ཡ་དེ་ནས་ང་ཚོ་མར་འགྲོ་རོགས། Okay, let's continue. འོ་ལགས་སོ། དེ་དག་གི་དོན་ལ་ཐོས་བསམ་གྱིས་ཞུགས་ཀྱང་ཟེར། དགོས་འདོད་ཇི་ལྟ་བ་བཞིན་མི་རྙེད་པའམ། རྙེད་ཀྱང་དུས་རིང་ཞིང་ཚེགས་ཤིན་ཏུ་ཆེ་བ་ལྟོས་དགོས་ལ། བླ་མ་དམ་པའི་མན་ངག་ལམ་སྒྲོན་འདི་ནི་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ལ་བརྟེན་ནས་གཞུང་ཆེན་པོ་རྣམས་ཀྱི་དོན་ཚེགས་ཆེ་བ་རྙེད་པ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ད་ཆེ་བ། ང་ཚོ་ཆེ་བ་བཞི་གི་ནང་ནས་ད་ཆེ་བ་གཅིག་རེད་འདུག་བ། བྱས་ཙང་ང་ལམ་རིམ་ཆེན་པོ་ཟེར་མཁན་དང་ཨ་ནི་ཐོས་བསམ་ཅིག་ལས་དང་པོ་བ་རྣམས་ཀྱིས་ལམ་རིམ་ཆེན་པོ་ལམ་རིམ་དང་དེ་འདྲས་ལ་ཐོས་བསམ་ཅིག་མ་བྱས་པ་ཡིན་ན། ཨ་ནི་ཅིག་གཞུང་རྒྱ་ཆེན་པོ་ལ་བྱས་ནས་ཨ་ནི་རྩ་བ་ཉིད་ནས་དགོངས་པ་གོ་ཐུབ་ཀྱི་མི་འདུག་དོན་དག་རྙེད་ཀྱི་མི་འདུག་ཟེར། རྙེད་ན་ཡང་ཨ་ནི་དཔེ་དུས་རིང་པོ་ཞེ་པོ་ཅིག་དུས་རིང་པོ་རྙེད་ཀྱང་དུས་རིང་ཚེགས་ཤིན་ཏུ་ཆེ་བས་ལྟོས་དགོས་སོ་ཟེར། ཅིག་དཀའ་ལས་རྒྱག་དགོས་ཡ་དང་ཨ་ནི་དུས་རིང་པོ་ཞེ་པོ་ཅིག་བསྟེན་དགོས་ཡ་དང་ཨ་ནི་དགེ་བའི་བཤེས་གཉེན་ཞེ་པོ་ཅིག་བསྟེན་ནས་དཔེ་མང་པོ་ཞེ་པོ་དུས་ཚོད་འགོར་ཡ་དེ་འདྲ་ཡོང་གི་འདུག་གསུངས་པ་རེད་བ། དགོས་ལ། བླ་མ་དམ་པའི་མན་ངག་ལམ་སྒྲོན་ནི། ད་བླ་མ་དམ་པའི་མན་ངག་ལམ་སྒྲོན་བྱང་ཆུབ་ལམ་སྒྲོན་འདི་ནི་བྱང་ཆུབ་ལམ་རིམ་འདི་ཉིད་ལྟ་བུ་ལ་བརྟེན་ནས། ད་བྱང་ཆུབ་ལམ་གྱི་རིམ་པ་དང་ཨ་ནི་ལམ་སྒྲོན་དང་བྱམས་བློའི་ལམ་རིམ་འདི་ལ་བརྟེན་ནས་གཞུང་ཆེན་པོ་རྣམས་ཀྱི་དོན་ཚེགས་མེད་པར་རྙེད་པས་ན། ད་རེད་བ། ཅིག་ད་གཞུང་ཆེན་མོ་འདི་འདྲ་ལ་བལྟ་བ་ཡིན་ན་ང་ཚོ་གོ་ཐུབ་ཀྱི་མ་རེད་བ། ཅི་ད་ཨ་ནི་ལམ་རིམ་དང་ཨ་ནི་དཔེ་ཅིག་ལམ་སྒྲོན་འདི་འདྲ་ལ་བརྟེན་ནས་ཨ་ནི་གཞུང་ཆེན་པོ་རྣམས་ཀྱི་དོན་ཚེགས་མེད་པར་དཀའ་ལས་མེད་པ་དཀའ་ལས་རྒྱབ་རྒྱག་དགོས་རེད་བ། ཡིན་ནའི་གི་དེ་འདྲའི་གི་དཀའ་ལས་ཞེ་པོ་ཅིག་རྒྱག་མི་དགོས་ཐོག་ནས་ཨ་ནི་དོན་དག་རྙེད་ཐུབ་ཀྱི་རེད་ཟེར་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་དང་། རྒྱལ་བ་ཟེར་མཁན་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ཟེར་མཁན་ཁོ་རང་གི་ག་རེའི་དགོངས་པ་བདེ་བླག་ཏུ་རྙེད་ཟེར་མཁན་ད་ལྟ་ལམ་རིམ་ཁ་ཤས་ནང་ལ་ཨ་ནི་ཅིག་འདི་གསུངས་འདུག་ཨ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་གཅིག་བྱས་ལམ་གཅིག་བྱས། ཨ་ནི་འདི་ནས་ཀྱི་འོ་ལགས་སོ། ཨ་ནི་ག་རེ་ཟ་ལམ་གཙོ་རྣམ་གསུམ། བདེ་བླག་ཏུ་རྙེད་ཡ་དེ་ལ། བདེ་བླག་ཏུ་རྙེད། དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། དེ་ལྟར་རྙེད་པའི་ཚེ་ད་དེ་འདྲའི་གི་དེ་དགོངས་པ་བདེ་བླག་ཏུ་དོན་དག་དེ་འདྲ་རྙེད་སོང་ནས་རྙེད་པའི་ཚེ་ཨ་ནི་སངས་རྒྱས་ཀྱི་བཀའ་ཐམས་ཅད་མངོན་དུ་གྱུར་པའི་སྒོ་ནས་འཚང་རྒྱ་བའི་ཐབས་སྟོན་པས་གོ་བར་ནུས་ལ། ད་དེ་འདྲའི་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ག་འདྲ་ཅིག་གསུངས་ན་ཡང་རང་ཉིད་སངས་རྒྱས་ཡ་གི་ཐབས་སྟོན་ཡ་དེ་འདྲ་ཅིག་གོ་ཐུབ་ཀྱི་རེད་ཟེར་བ། དེ་རེད་བ། སངས་རྒྱས་བཅོམ་ལྡན་འདས་ཆོས་ག་རེ་གསུངས་ན་ཡང་སེམས་ཅན་ལ་ཕན་པ་འབའ་ཞིག་མ་གཏོགས་ཅིག་སེམས་ཅན་ལ་གནོད་སྐྱེལ་ཡ་དང་དེ་འདྲ་རྩ་བ་ནས་གསུངས་ཡོད་མ་རེད་བ། སངས་རྒྱས་བཅོམ་ལྡན་འདས་དགོངས་པ་མཐར་ཐུག་འདི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་འདྲའི་གི་ཆ་རྐྱེན་ཞིག་ཅིག་གསུངས་ཡོད་རེད་བ། ཆ་རྐྱེན་དེ་འདྲས་གསུངས་ཡོད་མ་གཏོགས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་འདི་ཁྱོད་རང་གནོད་ཡ་རེད་ད། འདི་འདྲས་ཡིན་པ་རྩ་བ་ནས་གསུངས་ཡོད་མ་རེད་བ། འོ་དེ་འདི་དོ་ག་ས་དེ་ལ་དེ་ལྟར་བརྙེས་པའི་དེ་ལྟར་བརྙེས་པའི་སངས་རྒྱས་ཀྱི་བཀའ་ཐམས་ཅད་ག་ས་གསུངས་ཡོད་པ་སངས་རྒྱས་ཀྱི་བཀའ་ཐམས་ཅད་ཨ་ནི་དངོས་དང་བརྒྱུད་པའི་སྒོ་ནས་དངོས་སུ་ད་ལྟ་ང་རང་ཚོ་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ང་རང་ཚོ་ད་ལྟ་སྐབས་འདིར་ལམ་རིམ་ལ་ཉམས་ལེན་བྱེད་མཁན་ཡིན་པ་ཙང་ཨ་ནི་གསང་སྔགས་ཀྱི་སྐོར་དུ་ང་ཚོ་སྐབས་འདིར་ཉེ་བར་མཁོ་གི་ཡོད་མ་རེད་བ། ད་དངོས་སུ་དེ་ལྟར་ང་ཚོ་ལམ་རིམ་ལ་ཉམས་ལེན་བྱེད་པ་ཡིན་ཙང་ཨ་ནི་མདོ་ཕྱོགས། ད་ཕྱིས་སུ་ང་རང་ཚོ་ལམ་རིམ་ཉམས་ལེན་བྱས། ཨ་ནི་དེ་ནས་ག་ལེ་ཨ་ནི་གསང་སྔགས་སྐོར་ལ་ཉམས་ལེན་བྱེད་སྟངས་བརྒྱུད་པར་དངོས་དང་བརྒྱུད་པར་བ། འོ་འདི་བྱས། འོ་ལགས་སོ། དངོས་དང་བརྒྱུད་པའི་སྒོ་ནས་འཚང་རྒྱ་བའི་ཐབས་སྟོན་པ་གོ་བས། ད་ག་འདྲས་ནས་སོ་སོའི་འཚང་རྒྱའི་ཉམས་ལེན་ཡང་ནི་དངོས་སུ་གོ་ཐུབ་ཡ་ཡང་ནི་བརྒྱུད་ནས་སྒོ་ནས་ཨ་ནི་འཚང་རྒྱ་བའི་ཐབས་གོ་བས། ཨ་ནི་འགའ་ཞིག་འཚང་རྒྱ་བའི་ཐབས་སྟོན་པར་བཟུང་ནས་ཀློག་དགོས་པ་དང་། ད་དེ་འདྲ་ཡོང་གི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་འདྲ་མི་འདྲ་གསུངས་ཤག་ད་འདི་སོ་སོ་བློ་ལ་བབ་པ་བྱུང་ན་འདི་དངོས་གནས་སངས་རྒྱས་བཅོམ་ལྡན་འདས་གསུངས་ཤག་ང་རང་གིས་ཅིག་མ་འོངས་པ་ནས་སངས་རྒྱས་དང་ཉམས་ལེན་བྱེད་དུས་ཡག་པོ་གསུངས་ཤག་འདི་འགྲིག་ཤག་ཡང་ཁ་ཤས་ཀྱིས་ཅིག་གང་ཟག་བདག་ཡོད་པ་འདི་ང་ལ་དགོས་ཡ་མི་འདུག་དེ་འདྲས་ཀྱི་སངས་རྒྱས་ཀྱི་བཀའ་དེ་འདྲ་ཕར་དོར་ཡ། ཕར་དོར་ཡ་ལ་སོགས་པ་ཨ་ནི་དེ་ཉམས་ལེན་མ་བྱས་པ་དེ་འདྲས་ཀྱི་ཁ་བཏང་ན་འགྲིག་གི་མ་རེད་ཟེར་བ། འགའ་ཞིག་འཚང་རྒྱ་བའི་ཐབས་སྟོན་པས་བཟུང་ནས་སློབ་དགོས་པ་དང་སྟེ། འགའ་ཞིག་འཚང་རྒྱ་བའི་གེགས་སུ་བཟུང་ནས་རོ། དེ་འཚང་རྒྱ་གི་གནོད་སྐྱེལ་གྱི་འདུག་འདི་ང་རང་མ་འོངས་པ་ལ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལ་སངས་རྒྱས་ཀྱི་གནོད་སྐྱེལ་གྱི་གེགས་སུ་གྱུར་ནས། གེགས་སུ་བཏོན་ནས་དོར་བྱ་བྱེད་པ་ཆོས་སྤོང་གི་ལས་ཡིན་ལ། ད་དེ་འདྲའི་བྱེད་པ་ཡིན་ན། འདི་སངས་རྒྱས་ཀྱི་ཨ་ནི་སངས་རྒྱས་བཅོམ་ལྡན་འདས་གསུང་ཡ་དེ་རྒྱ་གར་མཁས་པས་གསུང་ཡ་ཆོས་འདི་འདྲ་ང་རང་ལ་ཨ་ནི་གནོད་སྐྱེལ་གྱི་འདུག་འདི་དོར་བྱ་ཟེར་ནས་འདི་དཔེ། གཡུག་ཡ། གཡུག་ཡ་འདྲ་པོ་བྱས་ནས་འདི་འདྲའི་བྱས་པ་ན་རྩ་བ་ཉིད་ནས་ཆོག་གི་མ་རེད། ཆོས་སྤོང་གི་ལས་ཟེར་བ། ཆོས་སྤོང་གི། འོ་ལ་ཆོས་སྤོང་གི་ལས་ཡིན་པས། ད་ང་རང་ཚོ་ནམ་རྒྱུན་ཆོས་སྤོང་གི་ལས་ཟེར་མཁན་དེ་དཔེ་མི་སྲིད་ཉེན་ཁ་ཆེན་པོ་གསུངས་རེད་བ། སྤྱིར་བཏང་ང་རང་ཚོ་ད་ནམ་རྒྱུན་ནས་ཀྱི་ཅིག་ཆོས་ལུགས་ཕན་ཚུན་ཕར་ཁ་བཏང་ཡ་ཟེར་མཁན་དང་ཨ་ནི་ཏིག་ཏིག་ང་ཚོའི་ཆོས་ཡག་པོ་རེད། ཁོང་ཚོ་ཆོས་ཡག་པོ་མ་རེད། འདི་འདྲས་དེ་རྩ་བ་ཉིད་ནས་ད་སྤྱིར་བཏང་ཡག་པོ་མ་རེད་རོ། ང་རང་ཚོ་ག་དུས་ཡིན་ནས་ཀྱི་ཆོས་ག་རེ་བྱས་ན་མ་བྱས་ནས་ཀྱི་ཕ་གི་འཛམ་བུ་གླིང་གི་མི་དུང་ཕྱུར་70ལྷག་དེ་ཅིག་མིའི་འདུ་ཤེས་སྲུང་དགོས་རེད་བ། འགྲོ་བ་མིའི་འདུ་ཤེས། ཆོས་ག་རེ་བྱས་ན་མ་བྱས་སོ་སོ་འདོད་པ་རེད། འདི་ཚོ་གང་ག་མི་རེད་ཨ། འགྲོ་བ་མི། ཁོ་རང་ལ་དཔེ་འདི་ཅིག་སྡུག་བསྔལ་མི་འདོད་པ་ནང་བཞིན། ང་རང་སྡུག་བསྔལ་མི་འདོད་པ་ནང་བཞིན་ཁོ་རང་སྡུག་བསྔལ་འདོད་ཀྱི་མི་འདུག་ཨ། ང་རང་བདེ་བ་འདོད་པ་ནང་བཞིན་གྱི་ཁོ་རང་ཡང་བདེ་བ་འདོད་ཀྱི་འདུག་ཨ། ཆོས་ག་རེ་བྱས་ན་མ་བྱས་ན་སོ་སོ་འདོད་པ་རེད་ཟེར་བ། ད་ཁ་ཤས་ཀྱིས་ཆོས་སྤོང་ཨ་ནི་འདི་འདྲས་ཀྱི་ཕར་ཚུར་ངའི་ཆོས་ཡག་པོ་རེད་ཁོ་ཚོ་ཆོས་པ་འདི་འདྲས་ཀྱི་བྱས་པ་ཡིན་ན་ཨ་ནི་ཆོས་སྤོང་གི་ལས་ཚབས་ཆེན་པོ་ཞེ་པོ་བསགས་ཀྱི་རེད། ད་ལྟ་མདོ་ཡི་ནང་དྲངས་འདུག་ཨ། ཆོས་སྤོང་ལས་དེ་དཔེ་མི་སྲིད་པའི་ཉེན་ཁ་ཆེན་པོ་རེད་གསུངས་འདུག་ཨ། ཆོས་སྤོང་གི་ལས་ཡིན་པས། གདམས་པ་འདི་ལ་བརྟེན་ནས་སྔར་བཤད་པ་ལྟར་ཟེར་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ངེས་པ་རྙེད་པ་ཙམ་གྱིས་ནི་དེ་ལྟ་བུའི་ཆོས་སྤོང་གི་ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྱུར་བའི་ཆེ་བ་རྣམས་དང་ལྡན་པའི་ཕྱིར། ད་དེ་འདྲས་ཀྱི་ཨ་ནི་པའི་གདམས་པ་འདི་ལ་བརྟེན་ནས་བྱང་ཆུབ་ལམ་རིམ་འདི་ལ་བརྟེན་ནས་ཨ་ནི་སྔར་བཤད་ཡག་གི་ད་ད་ལྟ་འདི་ཆེ་བ་བཞི་འདུག་ཨ། ཆེ་བ་བཞི་ནི་གི་ད་ཆེ་བ་གསུམ་དེ་བྱས། སྔར་བཤད་པ། སྔར་བཤད་པ་དང་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ངེས་པ་རྙེད་ན་ཟེར་དེ་འདྲས་ཀྱི་སྔར་བཤད་ཡག་གི་ཆེ་བ་གསུམ་དེ་འདུག་ཨ། འོ་དེ་འདྲའི་ངེས་པ་ཡག་པོ་རྙེད་སོང་ན་དོན་དག་ཡག་པོ་བྱས་སོང་ན་ཨ་ནི་ཆོས་སྤོང་གི་ཉེས་སྤྱོད་ཆེན་པོ་ཟེར། ད་དེ་འདྲས་ཀྱི་ཆོས་སྤོང་གི་ཅིག་ཁོང་ཚོ་ཆོས་ཡག་པོ་རེད། འདི་ཆོས་སྡུག་ཅག་རེད། འདི་འདྲས་ཟེར་ཡག་ད་ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ལུགས་ལ་ཡང་འདི་ཐེག་དམན་པ་རེད། འདི་ཉམས་སུ་བླང་ཡ་ཡོད་མ་རེད། འདི་ཉམས་སུ་བླང་བ་ཡང་ཨ་ནི་ཅིག་སངས་རྒྱས་གོ་འཕང་ཐོབ་ཡ་ཡོད་མ་རེད། འདི་སྔགས་ཀྱི་གཞུང་རེད། ད་ལྟ་ང་ཚོ་ཉམས་སུ་བླང་རྒྱུ་མ་རེད། འདི་འདྲས་ཀྱི་ད་འདི་འདྲས་ཕར་སྡུག་ཅག་བྱས་པ་ཡིན་ན། འོ་དེ་འདྲས་ཀྱི་ཨ་ནི་ཉེས་སྤྱོད་ཆེན་པོ་ད་ཉེས་སྤྱོད་ཟེར་འདི་ད་ཉེས་པ་རེད་བ། ཉེས་སྤྱོད་ཆེན་པོ་ཨ་ནི་རང་འགགས་སུ་འགྱུར་བས། འདི་འགག་འགྲོ་རེད་ལབ་ད། དེ་འདྲས་ཀྱི་སྔར་གྱི་ཉེས་པ་གསུམ་དེ་ཡག་པོ་ཅིག་སྔར་གྱི་ཆེ་བ་གསུམ་དེ། སྔར་གྱི་ཆེ་བ་གསུམ་དེ་ཡག་པོ་ཅིག་ཕར་དོན་དག་ཤེས་སོང་ན། ཨ་ནི་ཆེ་བ་བཞི་པ། ཨ་ནི། ད་ལྟའི་ཆེ་བ་བཞི་པ་དེ་ཨ་ནི་སོ་སོ་ཅིག་ཡོད་ཁ་ས། རང་འགགས་སུ་འགག་པར་འགྱུར་བའི་ཆེ་བ་རྣམས་དང་ལྡན་པའི་ཕྱིར། དེ་ལྟར་ན་གསུང་རབ་ཀྱི་དོན་ལ་དཔྱོད་པའི་རྣམ་དཔྱོད་དང་ལྡན་པའམ། རྣམ་དཔྱོད་ལྡན་པ་ད། དེ་ལྟར་ན་ཨ་ནི་གསུང་རབ་ཀྱི་དོན་ལ་དཔྱོད་པས། ད་ང་རང་ནམ་རྒྱུན་ཅིག་སངས་རྒྱས་ཀྱིས་གསུངས་ཤག་རྒྱ་གར་མཁས་པས་གསུངས་ཤག་དེ་ཙམ་གྱིས་མ་ཡིན་པ་རྣམ་དཔྱོད། མིའི་རྣམ་དཔྱོད་རེད་བ། བསམ་བློ་བཏང་ཐུབ་མཁན། དགོངས་པ་བཞེས་ཐུབ་མཁན། ཉམས་ལེན་བྱེད་ཐུབ་མཁན། དེ་འདྲས་ཀྱི་རྣམ་དཔྱོད་དང་ལྡན་པ་རྣམས། ལྡན་པར་འདོད་ན་ཟེར། རྣམ་དཔྱོད་ལྡན་པ་བྱེད་དགོས་རེད། ད་དེ་འདྲའི་ལྡན་པར་རྣམ་དཔྱོད་ལྡན་པ་ལྡན་པར་བྱེད་དགོས་ཡོད་ན་ནི་ཨ་ནི་རྒྱ་གར་གྱི་མཁས་པའི་སྐྱེ་བོ། འོ་ལ། རྒྱ་གར་གྱི་མཁས་པའི་སྐྱེ་བོ་སྐལ་ལྡན་དུ་མས་བསྟེན་ཅིང་། ཨ་ནི་ཐུགས་ཉམས་སུ་བཞེས་པའི་གདམས་ངག་མཆོག་ཏུ་གྱུར་པ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་འདི་ཡི་རང་བར། ཡི་རང་མེད་པར་ཕོག་སྟེ། ཉན་བསམ་སྒོམ་པར་འཇུག་སྟེ། ད་དེ་ང་རང་ཚོ་ནམ་རྒྱུན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། སྐྱེས་བུ་ཆུང་ངུ་དང་ད་འབྲིང་ཆེན་མོ་ཁ་ཚང་མང་པོ་ཞུས་ཟིན་པ། འོ་དེ་འདྲས་ལ་ཨ་ནི་སྐད་འདི་ད་ལྟ་རྒྱ་གར་དང་བོད་མཁས་པ་རྣམས་ཀྱིས་ཨ་ནི་ ཉམས་སུ་བླང་ཡག་དེ་གཙོ་བོ་འདྲ་བོ་དེ་ད་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། ཇི་ལྟར་ལམ་རིམ་དེ་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དཔེ་མི་སྲིད་གསལ་པོ་གསུང་དགོས་རེད་བ། ལམ་གྱི་རིམ་པ་འཇུག་སྟེ། གདམས་པ་འདི་ཉིད་གོང་དུ་བཤད་པ་ལྟར་གྱི་ཆེ་བ་བཞི་དང་ཆེ་བ་བཞི་དང་ལྡན་པས་སོ། ད་གདམས་པ་འདི་ལམ་རིམ་འདི་འདྲ་ལ་ཨ་ནི་ད་འདི་ཁྱད་ཆོས་གསུམ་དང་ཨ་ནི་ཆེ་བ་བཞི་དང་ལྡན་པ་རེད། རྗེ་བླ་མས་ཀྱང་། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་། གསུང་རབ་མ་ལུས་གདམས་པར་འཆར་བ་དང་། རྒྱལ་བའི་དགོངས་པ་བདེ་བླག་རྙེད་པ་དང་། ཉེས་བྱས་ཆེན་པོའི་གཡང་ས་ལས་ཀྱང་བསྲུང་། ད་ཐ་མ་འདི་རེད་དེ། ཉེས་བྱས་ཆེན་པོའི་གཡང་ས་ལས་ཀྱང་བསྲུང་། ད་ཆོས་སྤོང་གི་ལས། ཅིག་ཆོས་ཕར་ཕན་ཚུན་ལ་ཆོས་ལུགས་ཕན་ཚུན་ལ་ཁ་བཏང་ཡ་དང་ཨ་ནི་འདི་ཆོས་འདི་ཅིག་འདི་ཡག་པོ་མ་རེད། འདི་ང་ཉམས་སུ་ལེན་གྱི་མེད། ད་སངས་རྒྱས་བཅོམ་ལྡན་འདས་མཛད་པའི་གསུངས་པའི་ཆོས་དེ་ང་རང་ཚོ་ག་དུས་ཡིན་ནའི་གི་དངོས་དང་བརྒྱུད་པའི་སྒོ་ནས་ཉམས་སུ་ལེན་ནས་དེ་ལ་ཐོས་བསམ་བྱས་ནས་ཨ་ནི་ང་རང་ཚོ་མ་འོངས་པ་ལ་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་གི་ཆ་རྐྱེན་དུ་དཔེར་འཁྱེར་ཐུབ་པ་ཅིག་དགོས་རེད་ཟེར་བ། ཉེས་བྱས་ཆེན་པོའི་གཡང་ས་ལས་ཀྱང་བསྲུང་། དེ་ཕྱིར་རྒྱ་བོད་མཁས་པའི་སྐྱེ་བོ་ནི། སྐལ་ལྡན་དུ་མས་བསྟེན་པའི་གདམས་པ་མཆོག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡིས། ཨ་ནི་ཡི་རང་མི་བརྗོད་དཔྱོད་ལྡན་སུ་ཞིག་ཡོད། ཞེས་གསུངས་སོ། ད་འདི་ཁ་སང་འདི་འགྲེལ་བ་འགྲོ་ས་རེད། འོ་འདི་གསུངས་ན་རོ། Okay. ད་ལམ་རིམ་ཆེན་པོ་ལམ་རིམ་གྱི་ང་རང་ཚོ་ཉམས་ལེན་བྱེད་མཁན་ཅིག་ཡོང་ཙང་ཨ་ནི་ང་ཚོ་ད་ཅིག་དེ་ཐད་ནས་གཙོ་བོ་འདྲ་བོ་དེ་ད་ཉམས་སུ་བླང་དགོས་རེད་བ། ད་ཉིན་རེ་ཉིན་རེ་ཨ་ནི་ཅིག་ལམ་རིམ་གྱི་མ་དྲ་རྒྱ་ཐོག་ནས་འདྲ་མི་འདྲ་ལམ་རིམ་སྐོར་འདྲ་མི་འདྲ་ལྟ་ཡ་ཡོད་རེད། འདི་ཚོ་གང་ག་མ་གཟིགས། ཨ་ནི་སོ་སོའི་ཤེས་རྒྱུད་ལ་ཕན་པ་ཅིག་ཕར་ཞོགས་ཀས་ཅིག་ལམ་རིམ་ཉམས་བཞེས་གནང་ཡ། ཨ་ནི་གཙོ་བོ་འདྲ་བོ་ཨ་ནི་དཔེར་ན་ངེས་འབྱུང་བསམ་པ་བྱེད། ཨ་ནི་བྱང་ཆུབ་སེམས། སྟོང་ཉིད་རྟོགས་པའི་ཤེས་རབ་སོགས་པ་འདི་ཚོ་པའི་ཉམས་བཞེས། ནི་ཞོགས་ཀས་རེད། ཨ་ནི་ཅིག་ཉི་མ་རེ་རེ་ཐུན་རེ་རེ་འདྲ་བོ་ཅིག་ཕར་ཉམས་བཞེས་གནང་ཡ་ཅིག་དཔེ་མི་སྲིད་གལ་ཆེན་པོ་རེད་བ། ལམ་རིམ་བཤར་སྒོམ་ཟེར་མཁན་དེ། དངོས་གནས་དྲང་གནས་ལམ་རིམ་ལ་ཅིག་ད་ཉམས་ལེན་གནང་མཁན་འདི་ཚོ་ཨ་ནི་ཅིག་ཆུ་ཚོད་གཅིག་ཙམ་ལ་ཨ་ནི་ལམ་རིམ་ཆ་ཚང་ཅིག་མར་བཤར་སྒོམ་རྒྱག་འགོ་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་མར་སངས་རྒྱས་གོ་འཕང་མ་ཐོབ་བར་དུ་དེ་འདྲས་ཀྱི་བཤར་སྒོམ་བྱེད་དགོས་རེད། དེ་འདྲས་བཤར་སྒོམ་བྱས་པ་ནི་ང་རང་ཚོ་གི་སེམས་དེ་ཕར་ཅིག་ཕྱི་ལོགས་ལ་མ་ཡེངས་པ་དང་། དེ་འདྲས་ཀྱི་བློ་ཆོས་སུ་འགྲོ་ཡ་དང་། སེམས་དེ་ཕར་ཅིག་ཡུལ་ལ་གནས་ཐུབ་ཡ་གི་ཞེ་དྲག་ཁྱད་པར་ཡོད་རེད་ཟེར་བ། ཨ་ནི་བྱང་ཆུབ་ལམ་རིམ་ཟེར་ནས་ད་ད་ཅི་ཞུ་ཡ་འདི་ཚོ་རེད། གཙོ་བོ་ནི་མི་ལམ་ལྔ་ས་བཅུ་དེ་འདྲས་ཀྱི་བགྲོད་ནས་མཐར་ཨ་ནི་དཔེ་སངས་རྒྱས་གོ་འཕང་། ཨ་ནི་དེ་འདྲས་དེ་བྱང་ཆུབ་ཟེར་བ། མཐར་གཏུགས་ན་སངས་རྒྱས་གོ་འཕང་དེ་རེད། འོ་དེ་ནས་ཉིན་རེ་ཉིན་རེ་གི་ང་རང་ཚོ་ཅིག་ཉམས་ལེན་གནང་ཡ་དེ་དཔེ་གལ་ཆེན་པོ་རེད། རྩ་བའི་གི་ད་ཆོས་ཟེར་མཁན་དེ་རྩ་ཆེ་དྲགས་རེད་བ། འོ་དགེ་དབང་བར་ཆད་མང་པོ་ཡོང་གི་རེད། ད་ཆོས་དེ་བྱེད་མཁན་འཕྲོ་དེ་ག་ལ་ཡང་ཅིག་བསམ་བློ་ཁྱད་མེད་ཅིག་ཞེན་མེད་ཅིག་ཤར། ཡང་ཆོས་བྱེད་ཡ་ལ་གེགས་བྱེད་ཡ་དང་། དེ་འདྲས་ཅིག་མང་པོ་ཡོང་དེ་རེད། འོ་ཆོས་རྩ་ཆེ་དྲགས་པའི་སྐྱོན་རེད། ང་རང་ཚོ་ལས་ཀ་ཞེན་མེད་ཅིག་བྱེད་པ་ཡིན་ན་དེ་ཙམ་གྱིས་འོ་དཀའ་ངལ་གང་ཡོང་མི་འདུག་ཨ། ཨ་ནི་ཆོས་ཟེར་མཁན་བྱེད་པའི་སྐབས་ལ་ད་ཅིག་བདུད་རྒྱལ་ཟེར། ཨ་ནི་ག་རེ་ཆོས་བྱེད་ས་བདུད་རྒྱལ་ཟེར། དེ་འདྲས་ཀྱི་བར་ཆད་མང་པོ་ཅིག་ཡོང་གི་ཡོད་རེད། དེ་འདྲས་ཀྱི་བར་ཆད་ཡོང་དུས་སོ་སོ་བར་ཆད་ཡིན་པ་ངོ་ཤེས་པ་བྱས་ནས། ཨ་ནི་ལམ་རིམ་ཉམས་ལེན་གནང་ཡ་དེ་ཚོ་གནང་ནས་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་ང་རང་ཚོ་ཚེ་འདི་ལ་མི་ལུས་བཟང་པོ་དེ་འདྲས་ཅིག་རྙེད་པ་རེད། ཆོས་བྱེད་ཡ། གོ་སྐབས། ཨ་ནི་དུས་ཚོད་བཟང་པོ། ཆོས་བྱེད་ཡ། ཐེག་པ་ཆེན་པོའི་ཆོས་བྱེད་ཡ། ཨ་ནི་ཚེ་འདི་ལ་ཡང་ཅིག་གནས་སྐབས་དེ་ལ་ཨ་ནི་ཅིག་དེ་འདྲས་ཀྱི་སྡུག་བསྔལ་དང་ན་ཚས་མ་མནར་བ། གཟུགས་པོ་ཐང་པོ། ད་དེ་འདྲའི་སྐབས་ལ་ཆོས་བྱས་ཏེ། ཨ་ནི་གོ་སྐབས་དེ་འདྲའི་སྐབས་ལ་ད་ཆོས་ཅིག་མ་བྱས་པ་ཡིན་ན། ཨ་ནི་གཟུགས་པོ་ན་ཚ་ཨ་ནི་ཅིག་རྒན་གོག་ཞིག་ཆགས་འགྲོ་དུས་སྒང་ལ་ཨ་ནི་ཆོས་བྱེད་དགོས་བསམ་ནས་ལུས་ཀྱིས་ལྕོགས་ཀྱི་མ་རེད་བ། སེམས་ནས་དྲན་ནས་ཀྱི་ལུས་ངག་གིས་ལྕོགས་ཀྱི་མ་རེད། དེ་འདྲས་ཡོད་པ་ཉིན་རེ་ཉིན་རེ་ཨ་ནི་ཉམས་ལེན་དེ་འདྲས་ཅིག་པ་གནང་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་གསུངས་རེད་ཤག་འོ་ཡང་ད་དུས་ཚོད་ཡོད་སོང་ན་དུས་ཚོད་ཡོད། Yes, thank you. ལྷ་ཞིག་བུ་ཞིག་ཆུ་ཞིག་མེ་ཏོག་སྦྲང་རི་ར་ལི།